ད་དཔེར་ན། དེ་ལ་ད་གང་ཟེར་གི་རེད། ང་རང་ཚོ་ཡིན་ན། ཅིག་གསུང་གི་འདུག་བ། ཐེག་པ་ཡས་རིམ་གྱིས་འཛེགས་གསུངས་ནས། ཡས་རིམ་གྱིས་འཛེགས་ཟེར་ནས་ཡ། ཡས་རིམ་གསུང་གི་ཡོད་རེད་བ། ང་རང་ཚོ་ཡིན་ན་ད། ཐེག་པ་དམན་པ། དེ་ནས་ཐེག་པ་འབྲིང་། ཐེག་པ་ཆེན་པོ། ཐེག་པ་ཆེས་ཆེན་པོ། གསང་སྔགས་རྡོ་རྗེ་ཐེག་པ་ཟེར། ཐེག་པ་འདུག་ཟེར་ནས་ཡ། སྐས་འཛེག་འདྲ་མ་སོང་ན་ཡ་འདུག་ཟེར་ཡ་རིམ་པ་བཞིན་དུ་འཛེགས་འགྲོ་དུས་ཙམ་པ། ད་ཡང་ཐེག་པ་ཡང་གོང་མ་ལ་སླེབས་དུས་ཙམ་པ་དེ་ནི་ཐེག་པ་དམན་པ་ལ་ཡང་བརྙས་བཅོས་བྱེད་ཡ་འདྲ་པོ་དེ་འདྲ་མ་རེད་པ། དེ་འདྲ་མ་རེད། བརྙས་བཅོས་བྱེད་ཀྱི་ཡོད་མ་རེད་དེ། ད་ཡིན་ན་ཡང་སོ་སོ་རང་རང་སོ་སོ་ཨ་ནི་ཐེག་པ་ཆེན་པོའི་ས་ལ་སླེབས་པ་ཡིན་ན་ཐེག་པ་ཆེན་པོའི་བྱ་སྤྱོད། ཐེག་པ་ཆེན་པོ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་སླེབས་པའི་གི་ཉམས་ལེན་འདི་ཚོ་དཔེ་གདེང་འཁེལ་བ་ཡོད་ན་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་དེ་གཙོ་བོར་བྱས། དེ་ནས་ཡར་བྱས་ནས་གི་དེ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་འོ་ད་དེ་འདྲས་ཀྱི་དེ་ནི་ཅིག་གི་བྱ་རྒྱུད་ཀྱི་ཉམས་ལེན། སྤྱོད་རྒྱུད་ཀྱི་ཉམས་ལེན། དེ་ནི་རྣལ་འབྱོར་རྒྱུད་ཀྱི་ཉམས་ལེན། རྣལ་འབྱོར་དེ་ནི་ག་རེ་ཟེར་དགོས་རེད། བླ་མེད་ཀྱི་རྒྱུད་ཀྱི་ཉམས་ལེན། ད་དེ་འདྲས་དེ་ཕ་རྒྱུད་མ་རྒྱུད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཐོག་ནས་ཡར་ཡར་ཡར་འགྲོ་དགོས་དུས་ཙམ་པ་རང་རང་སོ་སོའི་གདེང་དེ་ག་འདྲས་འདུག་དེ་ལ་བལྟས་ནས་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡང་སྤྱིར་བཏང་ཁྱེད་རང་ཚོ་ཧ་གོ་གི་རེད། དེ་གོ་གི་ད་ཡོད་རེད། ངས་མང་པོ་ལབ་ཡོད་རེད། ཁྱེད་རང་ཚོ་གོ་ཡོད་རེད། ཨ་ནི་སྣང་བ་རྣམ་རྟོག་བཞག་གི་ཡོད་རེད། ཨ་ནི་སེམས་ལ་ཉར་གི་ཡོད་རེད། དེ་བཞིན་ངས་མང་པོ་བཤད་དགོས་ཡ་མི་འདུག་སྟེ། སྤྱིར་བཏང་འདིའི་ཐད་དེ་ལ་དཔེར་ན་ད་རིང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ད་ད་རིང་གནམ་གང་ད་རིང་གི་ཚེས་པ་8ཀྱི་དེ་ལ་ད་གསོ་སྦྱོང་བླངས་བཞག་རེད། ཨ་ནི་ད་དེ་ལ་བཞེད་སྲོལ་འདྲ་པོ་ཁ་ཤས་ཁ་ཤས་ཡོད་རེད། ཁ་ཤས་ཀྱིས་དེ་ལ་ད་ད་རིང་གསོ་སྦྱོང་བླངས་རེད། ཨ་ནི་དཔེ་དེ་ད་ཚོགས་བཏང་རྒྱུ་ཡོད་མ་རེད་ཟེར་ཡ་འདྲ་པོ་རེད་བ། ཚོགས་ཀྱི་ནང་ལ་དེ་ནི་ཡང་ཅིག་སྒོག་པ་ཡོད་རེད། ཨ་ནི་ཅིག་དེ་ནི་ཡང་ཅིག་ལ་ཕུག་ཟེར་ཡ་འདྲ་པོ། ཡང་ཤ་འདྲ་པོ་ཏོག་ཙམ་ཚོགས་ཤ་འདྲ་པོ་དེ་འདྲ་ཡོད་གི་རེད། ཡོད་རེད། དེ་ཡིན་དུས་དེ་ཚོགས་བཏང་རྒྱུ་ཡོད་མ་རེད་ཟེར་ཡ་འདྲ་པོ། དེ་འདྲའི་གསུང་གི་འདུག་བ། ཚེས་པ་8དང་དེ་འདྲའི་གསོ་སྦྱོང་བསྡད་པའི་སྐབས་ལ་ཚོགས་བཏང་རྒྱུ་ཡོད་མ་རེད་གསུང་མཁན་ཅིག་ཡང་ཡོད་རེད། ཡང་ཁ་ཤས་ཅིག་གིས་ད་ལྟ་དེ་ད་ལྟ་ང་རང་ཚོའི་བྱ་བྲལ་ཚོགས་དྲུག་རང་གྲོལ་གྱི་དང་། དེ་ནས་ཡང་ཅིག་གཞུང་དེ་འདྲའི་ཡང་དེ་བླ་མ་མང་པོའི་གོང་མ་དེ་ཚོ་དེ་འདྲ་གསུངས་ཡོད་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། གསོ་སྦྱོང་བསྡད་ཆོག་གི་རེད། ཡིན་ན་ཡང་གསོ་སྦྱོང་གི་ཨ་ནི་འདི་བྱེད་དགོས་ཀྱི་རེད། ག་རེ་ཟ། གསོ་སྦྱོང་གི་མཉམ་པོ་ལ་དེ་ཚོགས་དེ་ཚོ་བཏང་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ཚོགས་བཏང་དགོས་རེད། ག་རེ་རེད་ཟེར་ན་དེ་ཐེག་པ་གོང་མ་རེད། ད་ལྟ་ངས་གོང་རིམ་ཟེར་ཡ་དེ། ཐེག་པ་ཡས་འཛེགས་ཀྱི་ཉམས་ལེན་གྱིས་ཟེར་ཡ་དེ་རེད་བ། ཐེག་པ་ཡས་འཛེགས་ཀྱི་ཉམས་ལེན་ཟེར་རེད། དེ་ལ་དཔེ་དེ་ཡར་འཛེགས་འཛེགས་ཟེར་དུས་ཙམ་པ་ཡར་སྐས་འཛེག་འདྲ་མ་སོང་འཛེགས་ནས་འགྲོ་གི་ཡོད་རེད་བ། ཡིན་ན་ཡང་འོག་ལ་མར་བརྙས་བཅོས་བྱེད་ཡ་གི་ཚོད་འགྲོ་གི་མ་རེད་དེ། སོ་སོའི་དེ་ཡས་འཛེགས་ཟེར་ནས་ཡ་གི་ད་ཐོད་ལ་སླེབས་པའི་དེ་རེད་བ། དེ་ཡིན་དུས་ཙམ་པ་སོ་སོའི་གདེང་ཡོད་ན། ཉམས་ལེན་གྱི་གདེང་དེ་ཡོད་ན། ཨ་ནི་ཉམས་ལེན་གྱི་གདེང་འདི་གང་ཡོད་ན་ད་ག་རང་གི་ཐོག་ལ་ཉམས་ལེན་འདི་བྱེད་དགོས་ཀྱི་ཡོད་ས་རེད། མ་གཏོགས་པའི་ཨ་ནི་གཅིག་གི་ཐེག་པ་ཆུང་ངུ་ལ་མ་དཔེར་ན་ཅིག་ད་ཐེག་པ་ད་ལྟ་དེ་ད་གཅིག་གི་གསོ་སྦྱོང་གི་སྡོམ་པ་ལ་ཨ་ནི་ཕྱི་དྲོའི་ཁ་ཟས་ཟ་མ་ཆོག་པ་དེ་ལ་བརྟེན་ནས་ད་ཕྱི་དྲོ་ཚོགས་ཅིག་ཕུལ་ཡིན་ན་ཚོགས་དེ་ཁྱོན་ནས་ཁ་ལག་པ་མ་བྱ། ཁྱོན་ནས་ཚོགས་ཁྱོན་ནས་ཉམས་སུ་མྱོང་མ་ཆོག་པ། དེ་འདྲས་བྱས་ན་མགོ་གཞུག་ལོག་འགྲོ་གི་ཡོད་རེད། ལྟུང་བ་ཕོག་གི་ཡོད་རེད། འོ་དེ་འདྲས་ཡིན་དུས་འགྲིག་གི་ཡོད་མ་རེད་ཟེར། དེ་འདྲས་ངས་དེ་འདྲས་ལ་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་ཉེན་ཁ་ཆེན་པོ་རེད། ག་རེ་རེད་ཟེར་ན། ཨ་ནི་ཡང་ང་རང་ཚོ་སྤྱི་བཏང་གི་མི་ལ་ཡ་ཚོད་ཡོད་མ་རེད་བ། མི་ཟེར་མཁན་དེ་ཚོད་ཡོད་མ་རེད། ཤ་ཟ་འདོད་བྱས་ནས་ཨ་ནི་ཚོགས་ཕུལ། ཆང་འཐུང་འདོད་བྱས་ནས་ཚོགས་ཕུལ། དེ་འདྲས་བྱེད་མཁན་ཡོང་སྲིད་ཀྱི་རེད་བ། མང་པོ་བྱུང་བ་རེད་ཟེར་གྱི་ཡོད་རེད། སྔ་མ་མང་པོ་ཞེ་པོ་བྱུང་བ་རེད་ཟེར་རེད། ཚོགས་དེ་བྱས་ནས་དེ་ནས་དཔེ་དེ་ཤ་ཟ་འདོད་དང་ཆང་འཐུང་འདོད་ཀྱི་ཚོགས་ཕུལ་མཁན་འདྲ་བོ། དེ་ནས་ཅིག་སྤྱོད་པ་ཉེས་པོ་བྱེད་ཡ་གི་འདོད་པ་ལ་བྱས་ནས་དེ་ནས་ཅིག་སྒྲུབ་པ་ཚོགས་ཀྱི་ཡོད་པ་འདྲ་བོ། སྒྲུབ་པ་སྒྲུབ་ཆེན་དེ་ཚོ་ཚོགས་དུས་ཙམ་པ་སྤྱོད་པ་ཉེས་པོ་བྱེད་ཡ་གི་འདོད་དེ་ག་རེ་ཟེར་དགོས་རེད། འདོད་པ་འདྲ་བོ་དེ་ལ་ཀུན་སློང་དེ་བྱས་ནས་ཨ་ནི་སྒྲུབ་པ་སྒྲུབ་ཆེན་ཚོགས་ཀྱི་ཡོད་པ་འདྲ་བོ་མང་པོ་བྱས་པའི་སྐད་ཆ་རེད། སྔ་མ་འདོད་པ་ཞེ་པོ་བྱས་པའི་སྐད་ཆ་རེད། དེ་འདྲའི་བྱས་ཙང་ནི་བླ་མ་མང་པོ་ཐུགས་སུན་ནས་ཨ་ནི་ཅིག་སྒྲུབ་པ་ཁྱོན་ནས་མ་ཚུགས་པ་འདྲ་བོ། སྒྲུབ་པ་ཁྱོན་ནས་མ་གནང་བ་འདྲ་བོ། ཨ་ནི་ཅིག་སྒྲུབ་པ་སྒྲུབ་ཆེན་ཟེར་བྱུང་བ། ང་རང་ཚོ་ཡིན་ན་སྒྲུབ་ཆེན་ཚོགས་ཡ། སྨན་སྒྲུབ་ཚོགས་ཡ། དེ་ཚོ་ད་ཁྱོན་འཁྱོངས་རྒྱུ་མི་འདུག་ཡག་པོ་མི་འདུག་ཟེར་ནས་ རྩ་ནས་ཚུགས་མ་གནང་བ་འདྲ་བོ་དེ་འདྲ་མང་པོ་བྱུང་བའི་སྐད་ཆ་འདུག་བླ་མ་དེ་ཚོ་ད་ཐུགས་སུན་པ་རེད་བ། བླ་མ་ཡག་པོ་དེ་ཚོ་དེ་ཐུགས་སུན་ནས་ད་ཡིན་ན་རྩ་ནས་བྱེད་རྒྱུ་མི་འདུག་ཐུགས་ལ་དགོངས་ཡས་ཅིག་དེ་ནས་དབང་ཡང་རྩ་ནས་མ་བསྐུར་བ། དབང་བསྐུར་དེ་ཚོ་གི་ཕྱག་ལེན་འདྲ་བོ་ཁྱོན་ནས་གནང་གི་མ་གནང་བ་འདྲ་བོ། གཅོད་ལ་ཆ་བཞག་ན་ཁ་སང་རང་སྐད་ཆ་བྱུང་། ང་ཚོ་ཅིག་ད་གྲྭ་མང་ཚོགས་པ་ཚོགས་ནས་གཅོད་བཏང་ཡ་དེ་ཚོ་དེ་ནི་བླ་མ་ཐུགས་སུན་ནས་ཨ་ནི་ཁྱོན་ནས་དེ་ནི་གཅོད་ཁྱོན་ནས་བཏང་མི་ཆོག་ཟེར་ཡ་འདྲ་བོ། བོད་ལ་ཡང་གྲྭ་པ་དེ་དགོན་པ་ཆེན་པོ་དེ་འདྲ་མང་པོ་ཡོད་རེད། ང་ཚོ་ཆོས་ལུགས་རིས་སུ་མ་ཆད་པ་རེད། ད་དགེ་ལུགས་གཙོ་བོར་བྱས་པ་རེད། ཨ་ནི་ས་སྐྱ་ཡིན་པ་འདྲ་རེད་ཟེར་གྱི་འདུག་བཀའ་བརྒྱུད་ནང་ལ་ཡང་ཡོད་རེད། རྙིང་མའི་ནང་ལ་ཡང་ཡོད་རེད། རྙིང་མ་ད་ལྟ་དཔེར་ན་སྨིན་གྲོལ་གླིང་ཟེར་ཡ་འདྲ་བོ། རྡོར་གྲགས་ཟེར་ཡ་འདྲ་བོ། ཨ་ནི་ཅི་རེད་བ། དེ་སྟོད་ལ་རྡོར་སྨིན་གཉིས་ཟེར་ནས་རྡོར་གྲགས་དང་སྨིན་གྲོལ་ཟེར་ནས་བསམ་གྱིས་མི་ཁྱབ་པའི་ཆེན་པོ་རེད། དགོན་པ་ཆེན་པོ་ཞེ་དྲག་རེད། བསྟན་པའི་རྩ་བ་ཅིག་རེད། འོ་དེ་ཡ་འདྲ་བོ་དེ་ནས་ཡང་མི་ནས་བར་ལ་འོ་དེ་ནས་འདི་ཟེར་མཁན་ཅིག་ཡོད་རེད་བ། བཀའ་པོད་གཉིས་ཟེར། དེ་ནས་བར་ལ་བཞེད་རྫོགས་གཉིས་ཟེར་ནས་ཡོད་རེད། བཞེད་ཆེན་དང་རྫོགས་ཆེན་ཟེར། དེ་ནས་མར་འོག་ལ་དེ་ནས་བཀའ་པོད་དང་བཀའ་ཐོག་དང་དཔལ་ཡུལ་ཟེར་བ་དེ་ཚོ་དགོན་པ་ཆེན་པོ་ཞེ་པོ་རེད་བ། དེ་ཚོའི་ནང་ལ་ཚོགས་མང་ནང་ལ་གཅོད་བཏང་ཆོག་གི་མ་རེད་ཟེར། གཅོད་བཏང་ན་བཀའ་བཀྱོན་གནང་གི་ཡོད་རེད། དེ་ཚོ་གཅོད་བཙོག་དྲགས་ནས་དང་གཅོད་དེ་སྡུག་དྲགས་ནས་མ་རེད་དེ། མི་ཚོད་མ་ཟིན་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་ཁག་བསྔས་ནས་དེ་ནི་སྤྱོད་པ་ཉེས་པོ་ཞེ་པོ་བྱས་ཡག་གི་འགོ་བཙུགས་ཀྱི་ཡོད་རེད་བ། བྱེད་དུས་དེ་གཅོད་བཏང་ཆོག་མེད་ཟེར་ནས་རྦད་བཀག་བཞག་དེ་ཚོ་དགོན་པ་མང་པོ་བྱུང་བ་རེད། གཅོད་ཁྱོན་བཏང་ན་གཞན་དག་ཕར་བཞག་ང་ཚོ་དགྲ་ལི་དགོན་པ་ལ་ཡང་ཉི་མ་གཅོད་ཞེ་པོ་བཏང་གནང་གི་རེད། བར་སྐབས་གཅིག་ནི་རྦད་བཀག་གནང་སོང་། འོ་དེ་ཁ་སང་རང་ང་ཚོ་སྐད་ཆ་བྱུང་། འོ་དེ་རེད། ང་ཚོ་དགྲ་ལི་དགོན་པ་ལ་སྔ་མ་གྲྭ་པ་ཚང་མ་ང་ཚོ་དགོན་པ་དང་རྡོ་རྗེ་གླིང་གི་དགོན་པ། གྲྭ་པ་ཚང་མ་ལ་གཅོད་དར་ཡོད་རེད། དེ་ནི་གཅོད་དར་བྱས། རིན་པོ་ཆེ་སྐྱབས་རྗེ་བདེ་བར་གཤེགས་པ་ཁོང་རང་ཡང་གཅོད་དར་ད་ལྟ་དཔེ་མི་སྲིད་བོད་ནས་རང་རྣམ་འགྱུར་གྱི་གཅོད་དར་དཔེ་ཡོད་རེད། དེ་ནི་དཔེ་རྐང་གླིང་བྱས་དཔེ་ཡག་པོ་བྱས་ནས། དེ་དུས་ཚ་སེང་གེ་རྩེ་བ་ཟེར་རིན་པོ་ཆེ་གཟིམ་ཆུང་ནང་སེང་གེ་རྩེ་བ་ཚར་ཁ་ཤས་གནང་སོང་མ་གཏོགས། མི་ནི་མ་གྲྭ་མང་ནང་འདོན་ཆོག་ཡག་གི་དེ་འདྲའི་དཔེ་ཆ་ཡག་པོ་དེ་འདྲ་བཟོ་རྒྱུ་བྱུང་ཡོད་མ་རེད། དེ་དུས་ཚོགས་ལས་རིན་ཆེན་ཕྲེང་བ་རང་གནང་གི་རེད། དེ་ནི་དཔེ་གཅོད་ཇི་ལྟར་ཡག་པོ་ཞེ་པོ་གནང་གི་རེད། དེ་ནི་ཕྱིན་བར་སྐབས་ད་ལོ་ཕལ་ཆེར་ལོ་10་ཙམ་ཅིག་གནང་བ་རེད། ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དེ་ཁ་རྒྱ་མ་ལག་རྒྱ་མ་རེད། ཚང་མས་ཤེས། དེ་གང་འཚམ་ཅིག་ནི་རྦད་བཀག་བཞག་སོང་། འོ་དེ་ཡང་རིན་པོ་ཆེ་གཅིག་སྐྱབས་རྗེ་རིན་པོ་ཆེ་ཞི་བར་གཤེགས་པ་ཁོང་རང་ཡང་ཐུགས་ཞེ་ས་མ་ཞུས་ན་ཅིག་ཐུགས་ལ་ཅིག་དགོངས་པ་རེད་ཤག་ག་རེ་བྱུང་བ་ཡིན་ན། འོ་དེ་བཀག་གནང་བ་རེད་བ། འོ་དེ་འདྲས་ཀྱི་དཔེ་དེ་དང་བླ་མ་རྣམ་པ་དཔེ་ཐུགས་སུན་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་དེ་ཚོ་གཅིག་བཀག་གཉིས་བཀག་གསུམ་བཀག་བྱས་ནས་གནང་དགོས་ཡ་བྱུང་བ་རེད། ག་རེ་ཟེར་ན་བསྟན་པ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་རེད་མ་གཏོགས་ང་རང་གི་ཕར་གཏིང་ནས་དཔེ་ང་རང་རང་གི་དཔེ་དེ་ག་རེ་ཟེར་དགོས་རེད། ད་མཐོང་སྣང་ཟེར་ན་མི་འདུག་ཉམས་མྱོང་ཟེར་ན་མི་འདུག་ཨ་ནི་དཔེ་ཆ་དང་དེ་ཚོ་ཚང་མའི་ནང་ལ་ལྟ་དུས་ཙམ་པ། ཨ་ནི་ཐེག་པ་ཡན་འཛེགས་ཟེར་དུས་ཙམ་པ་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། ད་ཀུན་མཁྱེན་ཆེན་པོ་པདྨ་དཀར་པོས་ག་རེ་ཟེར་དགོས་རེད། ག་རེ་ཟེར། མཁའ་ལ། རེད་པ། མཁའ་ལ་ཟེར་དུས་ནམ་མཁའ་ལ་ཟེར་གྱི་ཡོད་རེད་པ། མཁའ་ལ་སྐར་མ་ཟླ་གཉིས་འདུག་པ་ལྟར། བླང་བ་རིས་གསུམ་རྒྱུད་ལ་དེ་ལྟར་གནས་གསུངས་འདུག་པ། རེད་པ། མཁའ་ལ་སྐར་མ་ཟླ་གཉིས་འདུག་པ་ལྟར། བླང་བ་རིས་གསུམ་རྒྱུད་ལ་དེ་ལྟར་གནས་ཟེར་ནས་གསུངས་འདུག་པ། ག་འདྲ་ཅན་གསུང་གི་ཡོད་རེད་ཟེར་ན་རེད་པ། སྐར་མ་འདུག་པ། སྐར་མ་ད་ལྟ་ཆུང་ཆུང་འདི་འདྲ་ཡོང་ད་སྐར་མ་མཚན་ནག་གང་ཁྲ་ཚོམ་ཚོམ་བྱེད་མཁན་ཞིག་འདུག་པ། དེ་ལ་སྐར་མ་ཟེར་གྱི་ཡོད་རེད་པ། དེ་ནི་ཟླ་བ་ཟེར་གྱི་ཡོད་རེད་པ། མཁའ་ལ། མཁའ་ལ་ཟེར་དུས་ནམ་མཁའ་ལ་ཟེར་རེད་པ། སྐར་མ་གསུངས་རེད་པ། ཟླ་གཉིས་ཟེར། ཟླ་གཉིས་ཟེར་དེ་ཟླ་བ་རེད་པ། ཉི་མ་བྱས། དེ་གསུམ་ལ་བསྒྲིགས་ནས། དེ་ནམ་མཁའ་ནང་ལ་སྐར་མ། ཟླ་བ། ཉི་མ་གསུམ་དེ་ཡོད་ཡོད་པ་རེད་པ། རེད་པ། མཚམས་མཚམས་ཟླ་བ་འདི་ཤར་གྱི་འདུག་པ། རེད་པ། མཚམས་མཚམས་ཉི་མ་འདི་ཤར་ནས་ཟླ་བ་ཁྱོན་ནས་མི་འདུག་པ། མཚམས་མཚམས་དེ་ནས་ཡང་ཟླ་བ་དང་ཉི་མ་གཉིས་ཀ་མེད་པ་ལ་སྐར་མ་ཁྲ་ཚོམ་ཚོམ་ཤར་བསྡད་རྒྱུ་དེ་འདྲ་ཡོང་གི་འདུག་པ། རེད་པ། ད་དེ་ག་རེ་རེད། ཟླ་བ་མེད་རྒྱུ་རེད་པས། ཟླ་བ་མེད་དུས་ཟླ་བ་མེད་རེད་པས། ཉི་མ་མེད་དུས་ཉི་མ་མེད་རེད་པས། ཨ་ནི་སྐར་མ་མེད་དུས་སྐར་མ་མེད་རེད་པས་ཟེར་ན་མ་རེད་པ། རེད་པ། དེ་ཁོ་རང་སྐབས་མཚམས་ཀྱི་ཟླ་བ་ཤར་བའི་སྐབས་ལ་ཤར་གྱི་ཡོད་རེད། ཟླ་བ་ཤར་བའི་སྐབས་ལ་ཟླ་བ་ཤར་གྱི་ཡོད་རེད། ཉི་མ་དང་སྐར་མ་གཉིས་དེ་མེད་པ་འདྲ་བོ་ཅིག་མཐོང་གི་ཡོད་རེད། ཉི་མ་མེད་པ་མ་རེད། ཡོད་རེད། དེ་ལ་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། ང་རང་ཚོ་ཡིན་ན་སྡུག་རུ་ཕྱིན་ཆོག་འདྲ་བོ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཏོག་ཙམ་ཆུང་དུ་ཕྱིན་ཆོག་བཟོ་འདྲ་བོ་དེ་འདྲ་ཁྱོན་ནས་ཡོད་མ་རེད། མཁའ་ལ་སྐར་མ་ཟླ་གཉིས་ཟེར། སྐར་མ་དང་ཟླ་བ་དང་ཉི་མ་གསུམ་ཆུང་དུ་རྩ་བ་ནས་ཕྱིན་ཡོད་མ་རེད། ཆེ་རུ་ཕྱིན་ཡོད་མ་རེད། ཁོ་དེ་ག་རང་བསྡད་ཡོད་རེད་དེ། གནས་སྐབས་གནས་སྐབས་ཀྱི་མཚམས་མཚམས་ཟླ་བ་མངོན་གྱི་ཡོད་རེད། མཚམས་མཚམས་ཉི་མ་མངོན་གྱི་ཡོད་རེད། མཚམས་མཚམས་ཉི་ཟླ་གཉིས་ཀ་མ་མངོན་པར་སྐར་མ་མངོན་གྱི་ཡོད་རེད་གསུངས་པ་རེད་བ། དེ་ནང་བཞིན་རེད་གསུངས་པ་རེད། རེད་བ། སྐར་མ། དེ་ནས་ཟླ་བ། ཉི་མ་ཟེར། འདི་རེད་བ། འོ་དེ་དེ་འདྲ་བྱས་ནས་དཔེར་ན་དེ་གསུམ་དེ་དཔེར་ན་འདི་རེད་བ། ཐེག་པ་དམན་པ། མདོ་ཡི་ཐེག་པ། མདོ་མཚན་ཉིད་ཀྱི་ཐེག་པ། དེ་ནས་ཕར་ད་ལྟ་འབྲས་བུ་སྔགས་ཀྱི་ཐེག་པ། དེ་གསུམ་དེ་ལ་ཟེར་གྱི་ཡོད་རེད། ཐེག་པ་གསུམ་དེ་ཟེར་ན་མི་འདུག་ཐེག་པ་གསུམ་ཟེར་ན་འགྲིག་གི་རེད། སྡོམ་པ་གསུམ་ཟེར་ན་འགྲིག་གི་རེད། རེད་བ། སྡོམ་པ་གསུམ་ཟེར་དུས་ཙམ་པ་སོ་ཐར་གྱི་སྡོམ་པ། དེ་འདྲ་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྡོམ་པ་ཟེར། སྡོམ་པ་གསུམ་ཟེར་གྱི་ཡོད་རེད། ད་ཉམས་ལེན་འདི་རེད། གཅིག་པ་རེད་པ། ཐེག་པ་ཟེར་ན་ཉམས་ལེན་རེད། རྡོ་རྗེ་སྡོམ་པ་ཟེར་ན་ཉམས་ལེན་རེད། གང་ཐེག་པ་མེད་ན་གང་ཡོང་། སྡོམ་པ་མེད་ན་གང་ཡོང་། གཅིག་པ་རེད་པ། མིང་མང་པོ་བཏགས་བཞག་རེད་མ་གཏོགས། འོ་ད་དེ་རེད་པ། དེ་གསུམ་འདི་ལ་ཀུན་མཁྱེན་ཆེན་པོ་པདྨ་དཀར་པོས་ཟླ་བ་ཉི་མ་སྐར་མ་ཟེར་ནས་གསུམ་བཙུགས་འདུག་བ། འོ་དེ་ནམ་མཁའ་ལ་ཡོད་པ་ནང་བཞིན་བྱས་ནས་ཡིན། དེ་འདྲ་ཆགས་པོ་ཞེ་པོ་རེད་འདུག་བ། གཅིག་ཟེར་དུས་རེད་བ། ཉམས་ལེན་གྱི་ཐོག་ནས་འདི་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། མཁན་པོ་དེ་ཚོ་མཁན་པོ་ཟེར་དགོས་རེད་བ། མཁས་པ་ཆེན་པོ་དེ་ཚོ་གི་གསུང་སྟངས་ཡང་མ་འདྲ་མ་འདྲ་ཏོག་ཏོག་ཙམ་ཡོད་རེད། རྗེ་ཙོང་ཁ་པ་འདྲ་པོ་ཡིན་ན་དེ་ནས་ཡང་ག་རེ་ཟ། དེ་ཡང་གཞན་དག་ཅིག་གསུངས་ཡོད་རེད། རེད་བ། དཔེར་ན་འདི་འདྲ་གསུངས་ཡོད་རེད། ཕོར་པ་དང་། དེ་ནས་ནང་གི་ཆུ་དང་། དེ་ནས་ཟླ་གཟུགས་དེ་དང་དེ་གསུམ་དེ་ལ་གསུངས་ཡོད་རེད། དེ་གསུང་སྟངས་ཡང་ཏོག་ཙམ་འདྲ་གི་མ་རེད། ད་དེ་ཁོ་ཡང་སྤྱིར་བཏང་གི་སོ་ཐར་གྱི་སྡོམ་པ་དེ་ལ་གཙོ་བོར་གསུངས་ནས་གསུང་བའི་གི་དོན་དག་དེ་དེ་བསྟན་གྱི་ཡོད་རེད། སོ་ཐར་དང་མདོ་ལུགས་ཀྱི་ཉམས་ལེན་དེ་གཙོ་བོ་བྱས་ནས་གསུང་གི་ཡོད་པའི་གི་གསུང་སྟངས་དེ་གི་བྱས་ནས་གསུང་གི་ཡོད་རེད། རེད་བ། དེ་ཡང་བསམ་གྱིས་མི་ཁྱབ་པ་རེད། ཡིན་འདྲ་དཔེ་མི་སྲིད་རེད། དེ་གོ་རྒྱུ་ཆེན་པོ་ཡོད་རེད། རེད་བ། ཕོར་པ་ཟེར་ན་ད་ཕོར་པ་འདྲ་པོ་རེད་བ། སྣོད་གསུང་བ་རེད། སྣོད་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། སྣོད་བྱས། སྣོད་ཀྱི་ནང་གི་ཆུ་བྱས། དེའི་ནང་གི་ཟླ་གཟུགས་བྱས་ནས་གསུམ་དེ་གསུང་ཡོང་དུས་ཙམ་པ་སྣོད་དེ་མེད་ན་ཆུ་ཡོང་གི་མ་རེད་བ། ནང་ལ་ཆུ་ཡོང་གི་མ་རེད་བ། ནང་ལ་ཆུ་མེད་ན་ཟླ་གཟུགས་ཡོང་གི་མ་རེད་བ། བྱས་ཙང་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་དེ་ཁུངས་གཅིག་སྐྱེལ་དགོས་ན། ཆུ་དེ་དགོས་ཀྱི་རེད་ཟེར། ཆུ་ཟེར་ན་བྱང་ཆུབ་ཀྱི་སེམས་དཔའ། ཟླ་གཟུགས་དེ་གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་དེ་རེད། སྡོམ་པ་དེ་རེད། དེ་ནས་ཟླ་གཟུགས་དེ་ཤར་ཡག་ལ་ཆུའི་ནང་གི་ཅི་ཟ་ཕོར་པའི་ནང་གི་ཆུ་དེ་དགོས་ཀྱི་ཡོད་རེད། དཔེ་དེ་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་དང་སྡོམ་པ་དེ་ནི་བརྟན་པོ་ཞིག་ཡོང་བ་ལ་ཡིན་གཅིག་མིན་གཅིག་གི་དེ་ནི་རྦད་དེ་འདི་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། བྱས་ཙང་དེ་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་རྦད་དེ་བརྟན་པོ་ཅིག་ཡག་པོ་ཅིག་རྒྱུད་ལ་འཆར་བ་ལ་རྨང་གཞི་དེ་ནི་སོ་ཐར་གྱི་སྡོམ་པ་དེ་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་སོ་ཐར་གྱི་སྡོམ་པ་དེ་ད་སྣོད་དེ་ལ་བཞག་གི་ཡོད་རེད། སྣོད་མེད་པའི་ཆུ་ཡོང་གི་མ་རེད། ཆུ་མེད་པའི་ཟླ་གཟུགས་ཡོང་གི་མ་རེད་བ། དེ་ནང་བཞིན་བྱས་ནས་རྗེ་ཙོང་ཁ་པས་དེ་འདྲ་གསུང་གི་ཡོད་རེད། དེ་དཔེ་རྗེ་ཙོང་ཁ་པ་གཅིག་པུ་མ་རེད། དཔེ་མང་པོ་ཅིག་གིས་དེ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ང་ཚོས་དེ་ལ་ཡང་གོ་རྒྱུ་ཞེ་པོ་ཅིག་འདུག་བ། སེམས་ལ་བཞག་དགོས་ཡ་ཅིག་རེད་བསྡད་འདུག་བ། ང་རང་ཚོ་སྡོམ་པ་གསུམ་ཟེར་ཡ་དེ་མེད་པས་གྲྭ་པ་བྱས་ཆོས་བྱུང་མ་སོང་བ། བཙུན་མ་བྱས་ནས་ཆོས་བྱུང་མ་སོང་བ། བཙུན་པ་བཙུན་མ་ཟེར་ཡ་དེ་སྡོམ་པ་གསུམ་གྱི་སྐད་ཆ་ཅིག་རེད་བ། མ་གཞི་གཞན་བཙུན་པ་བཙུན་མ་ཟེར་ནས་མགོ་སྐྲ་བྲེགས་པ་བཙུན་པ་ཟེར་གྱི་མ་རེད་བ། བཙུན་མ་ཟེར་གྱི་མ་རེད་བ། སྐྲ་བྲེག་རྒྱུ་དང་མང་པོ་ཡོད་རེད། དེང་སང་ཨ་མི་རི་ཀ་དང་དེ་བ་དང་སྐྱེ་དམན། ཁྱོ་ག་སྐྱེ་དམན་མེད་པ་མགོ་རིལ་བཟོས་ནས་སྣུམ་བྱུགས་ནས་མགོ་རིལ་རིལ་བཟོས་ནས་མར་ནང་བཞིན་བཟོས་ནས་འགྲོ་བསྡད་ཀྱི་འདུག་བ། ཅི་གང་དེ་ལ་ལྟ་ཡ་གང་ཡང་མི་འདུག་བ། མགོ་བཞར་བའི་བཙུན་པ་བཙུན་མ་མ་རེད་བ། ཨ་ནི་གཅིག་གཅིག་རས་དམར་པོ་ཅིག་གོན་པ་ལ་གང་ཡང་ཡོད་མ་རེད། རྒྱ་གར་དེ་བ་རས་དམར་པོ་གོན་མཁན་རྒྱག་ཚད་འདུག་བ། ཨ་ཅག་རས་དམར་པོ་གོན་མཁན་ད་ནེ་པ་ལི་ལ་ཞོགས་པ་སྔ་པོ་དེ་བ་གང་ཡིན་ན་བ་ཇ་ར་ཡོ་གི་ནི་ཡིན་ན་གཅིག་རེད་ཟེར་ནས་ཞོགས་པ་སྔ་པོ་ཨ་མ་རྒན་མོ་དེ་ཚོ་ཚང་མ་དམར་པོ་གོན་ནས་རྒྱུག་བསྡད་ཀྱི་འདུག་བ། དམར་པོ་རང་གོན་ནས་རྒྱུག་བསྡད་ཀྱི་འདུག་བ། འོ་དེ་དམར་པོ་གོན་པ་ལ་ཧ་ལས་ཡ་མི་འདུག་བ། ད་འོ་ན་ག་རེ་རེད། ང་རང་ཚོ་ག་རེ་རེད་ཟེར་ན་ཉམས་ལེན་དེ་སྡོམ་པ་གསུམ་གྱི་ཉམས་ལེན་དེ་ལ་ད་སྐད་ཆ་བཤད་དགོས། སྡོམ་པ་གསུམ་དེ་ག་འདྲས་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། རེད་བ། དེ་དང་གཅིག་པ་རེད་བ། ང་ཚོ་ད་ལྟ་དེ་ད་ཉིན་ཞག་ཕྲུགས་གཅིག་གི་སྡོམ་པ། ང་རང་ཚོ་ག་རེ་ཟ་གསོ་སྦྱོང་། གསོ་སྦྱོང་ལ་གནས་ཟེར་ཡ་དེ། གལ་ཆེན་པོ་ཞེ་པོ་རེད། གསོ་སྦྱོང་བསམ་གྱིས་མི་ཁྱབ་པའི་གལ་ཆེན་པོ་རེད་དེ། དཔེར་ན་དེ་དུས་ཙམ་པ་ད་རིང་ཉི་མའི་ཉིན་གང་དེ་ལ་ཚོགས་མཆོད་ཅིག་བྱེད་དགོས་ཡ་ཅིག་བྱུང་བ་ཡིན་ན་ད་རྩ་བ་ནས་མ་བྱས་པ་སྤང་དགོས་ཀྱི་རེད་པས། དེ་ཁོ་རང་བྱས། ཚོགས་མཆོད་བྱས། ཚོགས་མཆོད་ཀྱི་བྱིན་རླབས་ཞུས། ཨ་ནི་ཅིག་ཚོགས་རྫས་དེ་ཚོ་ཕྱི་དྲོ་ཁ་ཟས་ཟ་མི་ཆོག་པ་རེད་དེ། ཚོགས་རྫས་དེ་ཚོ་ཞུས་བྱས་ནས་ཁོ་རང་དེ་འདྲས་བྱེད་དགོས་རེད་པས། ད་ག་རེ་རེད། ད་ལྟ་ངས་དེ་ཟེར་གྱི་ཡོད་རེད། ད་དེ་དོགས་པ་འདྲ་པོ་ཐེ་ཚོམ་འདྲ་པོ་དེ་དེ་ལངས་ན་ད་ ཐེ་ཚོམ་དེ་ལ་ད་དོགས་པ་འདྲ་པོ་ཐེ་ཚོམ་དེ་ལ་དྲི་བ་འདྲ་པོ་ཅིག་བསླངས་བཞག་དུས་ཙམ་པ་དྲི་བ་དེ་ལ་ལན་དེ་དྲི་བ་གཉིས་གསུམ་ལན་གཉིས་གསུམ་ཅིག་རྒྱག་གི་ཡོད་རེད། ཁ་ཤས་ཀྱིས་ཟེར་ན་འགྲིག་གི་རེད་ཟེར་གི་ཡོད་རེད། ཁ་ཤས་ཀྱིས་ཟེར་ན་འགྲིག་གི་མ་རེད་ཟེར་གི་ཡོད་རེད། དེ་འདྲ་རེད་བ། འགྲིག་གི་མ་རེད། གཏན་ནས་འགྲིག་གི་མ་རེད། ཚོགས་ཕུལ་རྒྱུ་ཡོད་མ་རེད་ཟེར་རེད་བ། ཚོགས་ཕུལ་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཚོགས་རྫས་ཟ་རྒྱུ་ཡོད་མ་རེད། ཕྱི་དྲོ་ཁྱོན་ནས་རྩམ་པ་གཅིག་རྩམ་པ་ཐུར་མ་གང་། ཨ་ནི་ཁྱོན་ནས་འབྲུ་ཉག་མ་གཅིག་ཁ་ལ་ཟ་རྒྱུ་ཡོད་མ་རེད། དཔེ་མི་སྲིད་གསོ་སྦྱོང་སྐབས་ལ་དཔེ་མི་སྲིད་རེད་རེད་བ། དུས་རྒྱུན་དུ་དགེ་སློང་དགེ་ཚུལ་གྱིས་ཕྱི་དྲོ་ཁ་ཟས་རྩ་ནས་ཟ་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཚོགས་དེ་ཚོ་ཡིན་ན་ཡང་ཕྱི་དྲོ་རྩ་བ་ཉིད་ནས་ཟ་རྒྱུ་ཡོད་མ་རེད་གསུང་མཁན་ཅིག་དགེ་སློང་དགེ་ཚུལ་ཡིན་ནའི་ཟེར་ཏེ་ཚོགས་རྫས་དེ་ཚོ་ཞུས། ཨ་ནི་དགོང་དག་ཉལ་ནས་སང་ཉིན་ཞོགས་པ་ཨ་ནི་རྦད་དེ་ཟ་ན་འགྲིག་གི་རེད། དགོང་དག་དགེ་སློང་ཡིན་དགེ་ཚུལ་ཡིན་ནའི་ཟེར་ཏེ་ཚོགས་རྫས་རྩ་ནས་ཟ་རྒྱུ་ཡོད་མ་རེད་ཟེར་ནས་གསུང་གི་རེད། དེ་སྔ་མ་དེ་འདྲ་སྐྱབས་རྗེ་བདེ་བར་གཤེགས་པ་གིས་དེ་ག་རང་གསུང་གི་ཡོད། རིན་པོ་ཆེ་ཁོ་རང་གིས་མཆོད་ཀྱི་མ་རེད། རྩ་བ་ནས་མཆོད་ཀྱི་མ་རེད། འོ་དེ་འདྲ་རེད། ད་དེ་ཁོ་ཡང་དགོས་པ་དགོས་ཆེད་ཀྱི་ད་ལྟ་ཟེར་ཡ་འདྲ་པོ་རེད། སྐྱབས་རྗེ་རིན་པོ་ཆེ་གིས་གཅོད་ཅིག་ད་དེ་བཀག་གནང་སོང་བ། ཁྱོན་ནས་དགོན་པ་ལ་གཅོད་བཏང་ཆོག་གི་མེད་ཟེར། གཅོད་ཁོ་རང་ཚོ་གྲྭ་ཤག་ནང་ལ་བཏང་ན་བཏང་རེད་མ། ཚོགས་པའི་ནང་ལ་རྩ་ནས་གཅོད་བཏང་མ་ཆོག་པ་བཟོས་གནང་སོང་བ། དེ་རིན་པོ་ཆེ་གཅིག་པུ་མ་རེད། ད་དེ་དགོན་པ་མང་པོ་ལ་དེ་འདྲའི་སྐད་ཆ་བྱུང་ཡོད་རེད། སྔ་མ་སྔ་མ་བོད་དེ་པ་ད་སྤྱོད་དར་ཏོག་ཙམ་དང་རྐང་གླིང་འདྲ་སྤུངས་ཡོད་ན་དཔེ་དགེ་བསྐོས་ཡོང་ནས་རྡུང་གི་རེད་ཟེར་རེད། དེ་འདྲའི་གི་དཔེ་ཛ་དྲག་ཞེ་པོ་བྱུང་བ་རེད། ག་རེ་ཟེར་ན་སྤྱོད་པ་ཉེས་པོ་ཤར་འགྲོ་གི་ཡོད་རེད་བ། སྤྱོད་པ་ཟེར་དེ་གལ་ཆེན་པོ་རེད་བ། སྤྱོད་པ་ཉེས་པོ་ཤར་འགྲོ་ཡ་དེ་གི་ཞེད་སྣང་གི་བྱས་ནས་འདྲ་མི་འདྲ་གནང་དགོས་ཀྱི་ཡོད་རེད། མ་གནང་རང་གནང་རེད་ཀྱི་ཡོད་རེད་མ་གཏོགས། དོན་ལ་དེ་གནས་དེ་ཡོད་མེད་དེ་ཧ་གོ་གི་མ་རེད། དོན་དག་ལ་དེ་མ་རེད་ད། དོན་དག་དེ་མ་རེད། ད་ལྟ་ངས་ཟེར་ཡ་དེ་རེད། མཁའ་ལ་སྐར་མ་ཟླ་གཉིས་འདུག་པ་ལྟར། བླང་བ་རིགས་གསུམ་རྒྱུད་ལ་དེ་ལྟར་གནས། གསུང་ཡ་ནང་བཞིན་བྱས་ནས། ང་རང་ཚོ་ཡིན་ན་སོ་ཐར། དཔེར་ན་སོ་ཐར་ཟེར་ན་མི་འདུག་གསོ་སྦྱོང་གི་སྡོམ་པ་དེ་རེད་བ། གསོ་སྦྱོང་གི་སྡོམ་པ་དེ་ཡོད་པའི་སྐབས་ལ། ཡ་ཚོགས་མཆོད་ཅིག་ཕུལ་ནས། ཨ་ནི་ཚོགས་མཆོད་ཅིག་ཕུལ་ཡིན་ན། ད་དེ་ནི་ཞུ་དགོས་རེད་མ་རེད་ཟེར་ན། ངའི་བསམ་པ་ལ་རེད། ད་ཡང་འདི་ངའི་བསམ་པ་ལ་རེད། དཔེ་ཆ་མང་པོའི་ནང་འདུག་ངས་ཁུངས་དང་ལུང་ཡོད་པ་བྱས་ནས་བཤད་ཀྱི་ཡོད་རེད། ད་ཁུངས་ལུང་མེད་པའི་ང་རང་དེ་ག་ཟེ་ཟ་འདོད་ལངས་ནས་བཤད་རྒྱུ་མ་རེད། རེད་བ། དེ་འདྲ་མང་པོ་ཡོང་གི་རེད་ད། ག་རེ་ཟ། འདི་བཀའ་བཀྱོན་ཁོ་རང་དེ་འདི་ག་རེ་ཟ། རྙིང་མ་གི་སྐྱེས་བུ་དམ་པ། ད་ལྟ་ང་རང་ཚོ་རྫ་དཔལ་སྤྲུལ་རྡོ་རྗེ་འཆང་། དཔལ་སྤྲུལ་རྡོ་རྗེ་འཆང་། ད་ལྟ་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་འབྲི་མཁན་དེ་གི་བཀའ་བཀྱོན་ཁོ་རང་གནང་འདུག་བ། ཟ་འདོད་ཚོགས་འཁོར་བསྐོར་བའི་རྙིང་མ་པ་ཟེར་བཀའ་བཀྱོན་གནང་ནས་ར། ཁོ་རང་རྙིང་མ་རེད་དེ། རྙིང་མ་ལ་བཀའ་བཀྱོན་ཞེ་པོ་གནང་འདུག་བ། ཟ་འདོད་ཚོགས་འཁོར་བསྐོར་བའི་རྙིང་མ་པ་ཟེར། ད་རྙིང་མ་པ་ཟེར་བཞག་རེད། ཁོང་རང་དེ་འདྲ་གསུངས་བཞག་རེད། རྙིང་མ་པ་གཅིག་པོ་མ་རེད་བ། ང་ཚོ་བཀའ་བརྒྱུད་རེད། རྙིང་མ་རེད། ས་སྐྱ་རེད། དགེ་ལུགས་རེད། གང་ཡིན་ན་ཟ་སྙིང་འདོད་དུས་ཙམ་པ་དེ་ནི་ཚོགས་འཁོར་བསྐོར་བཞག་གི་ཡོད་རེད། དེ་འོ་ད་ཚོགས་འཁོར་བསྐོར་ཤོག་དེ་ནི་ཚོགས་ཀྱི་ནང་ཁ་ལག་རྒྱས་པ་ཁུར་ཤོག་དེ་ནི་ཚོགས་ཡར་ཕུལ། ཚོགས་བསགས་ཀྱི་རེད། ང་རང་ཚོ་ཟ་དགོས་རེད། ཤ་ཟོས་ཨ། མོག་མོག་ཟོས་ཨ་ཟེར། བན་ཚ་ས་དང་འདི་འདྲ་ཟེར་མཁན་འདི་འདྲ་འདུག་བ། བསམ་ངས་འདི་འདྲ་བསམ་གྱི་ཡོད་ས་རེད། ཁ་སང་ཁ་ཉིན་སྐུ་དྲུང་དང་ང་ཚོ་གྲོས་ཤིག་བྱས་པ་ཡིན། ག་འདྲ་ག་འདྲ་ཡིན་ན། གཞུང་ནས་དཔེ་ཆ་ནང་ནས་འདི་འདྲ་གསུངས་འདུག་ང་ཚོས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཅིག་གྲོས་བསྡུར་ཅིག་བྱས་བྱེད་རྒྱུ་བྱུང་། དེ་བྱེད་དུས་རྩ་ནས་མགོ་འདྲ་པོ་རྩ་ནས་འཐབ་ཀྱི་མི་འདུག་འདྲ་འདྲ་རྩ་ནས་མཚུངས་ཀྱི་མི་འདུག་དེ་ག་བྱེད་ཡ་མི་འདུག་ད་དཔེ་གཞུང་ནས་བཤད་པ་ནང་བཞིན་ཅིག་ག་ནས་ཡོང་རེད་བ། གཞུང་ནས་བཤད་པ་ནང་བཞིན་བྱེད་དགོས་ན་ད་ལག་ཁེལ་ཡ་ཡོད་མ་རེད་བ། ད་དེ་ཡང་གཞུང་འདི་ནས་ཏོག་ཙམ་ཅིག་གཞུང་རང་མགོ་གཞུག་ལོག་རྒྱུ་དེ་མ་ཡིན་པ་ཅིག་གཞུང་དེ་འགྲིག་པ་ཅིག་ང་རང་ཚོ་གི་ཅིག་འགྲོ་སྟངས་འདྲ་པོ་ཅིག་འགྲིག་པ་ཅིག་ཅིག་བེ་ལེན་སི་འདྲ་པོ་ཅིག་ཐེབས་ཆག་ཅིག་ཨེ་ཡོང་བལྟ་དགོས་རེད་བ། བྱས་ཙང་གཙོ་བོ་ངས་ད་ལྟ་བཤད་ཡ་དེ་རེད། དཔེར་ན་འོ་ད་ངའི་བསམ་པ་ལ་ཟེར་ན་མི་འདུག་དཔེ་ཆ་ཁ་ཤས་ནང་ལ། དཔེ་ཆ་འདི་ཚོ་ནང་ལ་མང་པོ་འདུག་གསོ་སྦྱོང་གི་སྐབས་ལ་ཚོགས་དེ་བཏང་དགོས་རེད། བཏང་ན་དེ་ནི་བཏང་དུས་ཙམ་པ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་འགྲིག་གི་རེད། ཚོགས་བཏང་དགོས་རེད། ཡིན་ན་ཡང་ད་དེའི་སྐབས་དེ་ལ་ག་རེ་བྱེད་དགོས་དགོས། དུས་རྒྱུན་དུ་དེ་འདྲ་རེད་བ། ཚོགས་ཟེར་མཁན་དེ་ཟ་འདོད་ཀྱི་ཚོགས་དེ་མ་རེད་བ། དེ་གལ་ཆེན་པོ་ཞེ་པོ་རེད། ག་དུས་ཡིན་ན་རེད། ད་དགེ་སློང་ཡིན་ན་རེད། དགེ་ཚུལ་ཡིན་ན་རེད། གཞན་ཕར་བཞག་ནས་དགེ་བསྙེན་ཡིན་ན་རེད། ཁྱིམ་པ་ཡིན་ན་རེད། ཚོགས་དེ་དེ་ནི་འདུག་ཅིང་ད་ཞིམ་པོ་འདུག་མི་འདུག་བལྟས་ནི་འདུག་ཅིང་དེ་གར་འདུག་བལྟས་ནི་དེ་ནི་ཞིམ་པོ་འདུག་མི་འདུག་ཚུར་ཡོང་སྣ་ཁུག་ལ་དྲི་མ་སྣོམ། དེ་ནི་ལྕེ་ཅི་ཙམ་དེ་འདྲས་བྱས་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་རེད། ཚོགས་ག་རེ་ཡིན་ནའི་ཚོགས་རྫས་ཁོ་རང་ཟ་རྐྱང་བྱེད་རྒྱུ་མ་གཏོགས་པས། དེ་ལ་ཅིག་དྲི་མ་སྣོམ་ཞིམ་བཙོག་ཡག་བཙོག་ལྟ་རྒྱུ་མེད་རེད། དགེ་སློང་དགེ་ཚུལ་དགེ་བསྙེན་ཁྱིམ་པ་ཕོ་མོ་སུ་ཡིན་ནའི་ཚོགས་ལ་ཐུག་ཚར་དུས་དེ་ལ་གཙང་བཙོག་དང་ཞིམ་ལོས་དང་མངར་ལོས་རྩ་བ་ནས་ལྟ་རྒྱུ་མེད་རེད། བྱས་ཙང་ད་ལྟ་གསོ་སྦྱོང་གི་སྐབས་ལ་ཡིན་ནའི་རེད་བ། ཚོགས་ཞུ་དགོས་ཀྱི་ཡོད་ན་བསམ་གྱི་འདུག་ངས་བསམ། ཚོགས་ཞུས་ན་དེ་ལ་ལྟུང་བ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ཚོགས་ཞུ་དུས་ཙམ་པ་ཚོགས་ཀྱི་ནང་ལ་ཚོགས་རྫས་ལ་ཤ་ཡོད་རེད་བ། ཤ་ཡང་ཟས་ན་ལྟུང་བ་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ཞིམ་པོ་བྱས་ནས་ཟས་ན་ལྟུང་བ་ལོས་ཡོད། དེ་ལྟ་གསོ་སྦྱོང་མེད་ན་ཡང་ལྟུང་བ་ཡོད་ཐག་ཆོད་ཡོད་རེད། ཞིམ་པོ་བྱས་ནས་ཞིམ་ཚོགས་ཀྱི་སྐད་ཆ་བཤད་ནས་ཟ་ན། དེ་ག་ནང་བཞིན་གྱི་ཆང་ཡང་ཁོ་རང་ལག་པའི་ནང་ལ་དམ་ཚིག་གི་རྫས་ཟེར་ནས་འཐུང་ཆོག་གི་ཡོད་རེད། དེ་དེ་འཐུང་བ་ལ་དམ་ཚིག་གི་རྫས་ཟེར་ནས་ལག་པའི་ནང་ལ་ག་ཚད་ཅིག་མང་ན་ཡང་ད་ལྟ་གར་ཐེག་རེད། ད་ཌོབ་འགྲོ་བ་གསུམ་ལས་ལྷག་འགྲོ་གི་ཨ་ཡོད། ག་ཚད་མང་ན་ཡང་། འོ་ད་དེ་གང་དེ་འཐུང་བཞག་ན་དེ་ལྟུང་བ་ཡོད་ཀྱི་མ་རེད། ག་རེ་ཟེར་ན་དེ་ལ་ཞིམ་པོ་གི་འཐུང་གི་ཡོད་མ་རེད་བ། དེ་དགའ་གདུང་གི་ཨ་ཙི་ཆང་ལ་ང་དགའ་གི་ཡོད་དེ་ཟེར་འཐུང་བཞག་གི་ཡོད་མ་རེད་བ། ཁོ་རང་བྱིན་རླབས་བྱས་ནས་དམ་ཚིག་གི་རྫས་ཟེར། དམ་རྫས་ཟེར་གི་འདུག་བ། དམ་ཚིག་གི་རྫས་ཟེར། དམ་ཚིག་གི་རྫས་མ་བསྟེན་པ་ལ་དེ་མ་བསྟེན་ན་ལྟུང་བ་ཕོག་རེད་ཟེར་རེད་ད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ད་དམ་ཚིག་གི་རྫས་འོ་ད་འདི་འདྲས་དེ་ངས་ད་ལྟ་ད་ག་སེ་དྲན་བྱུང་། དཔེར་ན་ད་རིང་འདྲ་བོ་ཅིག་ཡིན་ན་ད་གཞན་ཞོགས་པ་ད་ལྟ་ཆོས་གྲོགས་ཆོས་རོལ་དང་ཁོ་ཚོ་གི་གསོལ་ཆང་ད་ཁོ་ཚོ་མོ་གཙོ་བོ་འདྲ་བོ་བྱས་ནས་གསོལ་ཆང་ཞུ་མཁན་ཁ་ཤས་ཤིག་འདུག་བ། བྱེད་དུས་གསོལ་ཆང་བྱེད་ཡ་དང་ཕྱི་དྲོ་ཡང་གཤིན་སྦྱང་བྱེད་ཀྱི་ཡོད་རེད་བ། བྱེད་དུས་ད་རིང་ཚེས་པ་8་བྱས་ས་རྐོ་རྡོ་སློག་བྱས་མ་དགོས་པ་བྱས་ཅིག་དེ་འདྲ་བྱས་རེད། ང་ཡི་ང་ཡ་གི་དཔེར་ན་ཆ་བཞག་ན་ཟེར་ཡིན་ད་ཡ་གི་དེའི་ནང་ལ་དྲི་གཙང་ཁང་གི་ནང་ལ། ད་དེ་འདི་པ་བྱེད་པ་ཡིན་ན་གཅིག་པ་རེད་བ། ད་དཔེར་ན་དེ་ལ་ཚོགས་ཡོད་དུས་ཙམ་པ་ད་ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་པ་དེ་ནི་ཁ་ཤས་ཤིག་གིས་དེ་ཡོང་གི་མ་རེད་ཟེར་ཅིག་ཟེར་གི་ཡོད་ས་རེད་བ། དེ་འདི་འདྲས་ཟེར་གི་རེད། རྩ་བ་ནས་ཡོང་གི་མ་རེད་ཟེར་ཅིག་ད་དེ་གཙོ་བོ་ཁོ་རང་ནི་གསོ་སྦྱོང་དེ་གལ་ཆེ་ཤོས་རེད། དེ་དུས་ཤ་ཟ་རྒྱུ་ཡོད་མ་རེད། ཚོགས་དགོང་དག་ཚོགས་ཕུལ་རྒྱུ་ཡོད་མ་རེད། གལ་སྲིད་ཕུལ་ཡིན་ན་ཚོགས་རྫས་ཟ་རྒྱུ་ཡོད་མ་རེད། དེ་འདྲས་ཟེར་གི་ཡོད་རེད། དངོས་གནས་རེད། ཡིན་ན་ཡང་ད་ལྟ་དེ་ཀུན་མཁྱེན་པད་མ་དཀར་པོས་གསུངས་པ་ནང་བཞིན་བྱེད་དུས་ད་འདུག་བ། སྐར་མ། ཉི་མ་ཤར་ཡོང་དུས་ཉི་མ་ཤུགས་ཆེན་པོ་ཤར་དུས་སྐར་མ་མཐོང་གི་ཡོད་མ་རེད། ཡོད་ཡོད་རེད། སྐར་མ་གྲ་མ་ཉམས་ཟུར་མ་ཆག་པ་བསྡད་ཡོད་རེད། རེད་བ། ཡོད་རེད་དེ་སྐར་མ་དེ་རེ་ཞིག་མངོན་གི་ཡོད་མ་རེད། མཐོང་གི་ཡོད་མ་རེད། ད་ཟླ་བ་ཡང་རེ་ཞིག་མངོན་གི་ཡོད་མ་རེད། དཔེར་ན། ཨ་ནི་ཡང་མཚན་ནག་གང་དེ་པ་ཟླ་བ་ཞེ་པོ་ཤར་ཡོང་དུས་ཟླ་བ་ཤུགས་ཆེན་པོ་ཤར་དུས་ཡང་མཚམས་མཚམས་ཟླ་བ་ཤར་བའི་སྐབས་ལ་ཉིམ་སྐར་མ་མ་མཐོང་མཁན་འདྲ་པོ་ཡང་ཡོང་གི་འདུག་བ། ད་ཡང་ཟླ་བ་དང་དེ་ཚོ་ཞེ་དྲག་མེད་དུས་སྐར་མ་ཁྲ་ཆིལ་ལེ་གསལ་པོ་ཞེ་པོ་མཐོང་ཡ་ཅིག་ཡོང་གི་འདུག་བ། དེ་གསུམ་དེ་འོ་ད་དེ་ཚོ་དེ་ཨ་ནི་དེ་དང་གཅིག་པ་རེད་བ། ཁོ་མེད་པ་ཅིག་རྩ་ནས་རེད་ཡོད་མ་རེད་ཟེར། དཔེར་ན་ང་རང་ཚོ་ད་ལྟ་ང་རང་ཚོ་ད་གསོ་སྦྱོང་འདྲ་པོ་ལེན་པའི་སྐབས་དེ་ལ་གསོ་སྦྱོང་གི་སྡོམ་པ་དེ་རྦད་དེ་གཡུགས་ནས་རྦད་མེད་པ་ཤར་ནས་ད་འདི་ཕར་གཡུགས། ཞོགས་པ་དེ་ལ་གསོ་སྦྱོང་སྡོམ་པ་བླངས། ཕྱི་དྲོ་དེ་ནི་ཚོགས་བཏང་ནས་གསོ་སྦྱོང་གི་སྡོམ་པ་གཡུགས་བྱས་པ་དེ་འདྲས་ཁྱོན་ནས་མ་རེད་ཟེར་རེད། གསོ་སྦྱོང་སྡོམ་པ་ཡོད་ཡོད་པ་རེད། གྲ་མ་ཉམས་ཟུར་མ་ཆག་པ། ཟུར་མ་ཉམས་གྲ་མ་ཆག་པ་ཟེར་དགོས་མ་རེད་པས། བྱས་ནས་གང་ལྟར་དེ་ལ་སྐྱོན་རྩ་བ་ནས་མེད་པས་ཡོད་རེད། ཡོད་པའི་སྒང་ལ། དེ་ནས་རྦད་དེ་ཚོགས་འཁོར་ཟུང་འཇུག་བདེ་བ་ཆེན་པོ་གི་ཉམས་ལེན་དེའི་སྒང་དེ་ལ་ཨ་ནི་རྦད་དེ་ཚོགས་འཁོར་བསྐོར་ནས། ཚོགས་འཁོར་ཟེར་དེ་ཟུང་འཇུག་བདེ་བ་ཆེན་པོའི་ཉམས་ལེན་རེད་བ། ཟུང་འཇུག་བདེ་བ་ཆེན་པོའི་ཉམས་ལེན་དེའི་གསོ་སྦྱོང་གི་སྒང་ལ་དེ་ནི་རྦད་དེ་ཡག་པའི་ཐོག་ལ་ཡག་པ་རེད་བ། ང་རང་ཚོ་ཡིན་ན་གསེར་དངུལ་གྱི་རྦད་དེ་ཕྲ་པ་ཏྲའི་ནང་ལ་དེ་ནི་གཡུ་ཡི་ཕྲ་ཅིག་བརྒྱབ་ན་རེད་བ། གསེར་གྱི་པ་ཏྲའི་ནང་ལ་གཡུ་ཡི་ཕྲ་ཅིག་བརྒྱབ་ན་ཡག་རུ་འགྲོ་གི་རེད་བ། རེད་བ། གསེར་གྱི་པ་ཏྲ་དཔེ་ཡག་པོ་ཡོད་རེད་དེ། དེའི་ནང་ལ་གཡུ་གི་ཕྲ་ཅིག་བརྒྱབ་བཞག་ན་ཡག་རུ་འགྲོ་གི་ཡོད་རེད་བ། དེ་ནང་བཞིན་ཅིག་གི་བ་ད་ཉམས་ལེན་དེ་ལ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། མ་གཏོགས་པའི་སྡུག་བཏང་བཞག་རྒྱུ་དེ་འདྲ་མ་རེད། ད་ཞོགས་པ་གསོ་སྦྱོང་ཅིག་བླངས། ཕྱི་དྲོ་རེད་དུས་དེ་ལ་ཚོགས་ཅིག་ཕུལ། དེ་ནས་ཆང་དེ་འཐུང་། ར་རོལ། ཨ་ནི་ཤ་ཅིག་ཟ། གྲོད་ཁོག་སྦོས། ཨ་ནི་རྦད་དེ་དེ་འདྲས་བྱེད་ཀྱི་བར་དུ་རྦད་དེ་འདྲས་བྱས་ནས་དེ་ནི་དེ་དགའ་འདོད་སྐྱིད་འདོད་དེ་འདྲས་བྱེད་ཡ་དོན་དག་ལ་རྩ་བ་ནས་མ་རེད། ད་དེ་གི་གསོ་སྦྱོང་རྦད་དེ་གཡུག་བཞག་རྒྱུ་དེ་འདྲས་མ་རེད་ཟེར། མཁའ་ལ་སྐར་མ་ཟླ་གཉིས་འདུག་པ་ལྟར། སྐར་མ་དང་ཟླ་བ་དང་ཉི་མ་གསུམ་དེ་གཏན་དུ་ཡོད་ཡོད་པ་རེད་མ་གཏོགས་པའི་ཉི་མ་ཤར་བའི་ཚེ་ན་ཡོད་མ་རེད། ཁོང་ཚོ་ཁྱོན་མེད་རེད་ཟེར། མིག་གིས་རེ་ཞིག་མ་མངོན་པ་མ་གཏོགས་པའི་རང་རང་སོ་སོ་རྒྱུད་ལ་སྡོམ་པ་དང་དེ་ཚང་མ་ཡོད་རེད་ཟེར་རེད། དཔེར་ན་ཁ་ཉི་མ་དང་ཟླ་བ་དང་སྐར་མ་གསུམ་འདུག་པ་ནང་བཞིན་ཡིན་ཟེར། དེ་ཧ་གོ་སོང་ང་། དེ་ངས་ན་ནིང་དེ་བ་ཚར་མང་པོ་ལབ་ད་ལབ་སོང་། ཡིན་ནའི་འདི་ད་ལྟ་དེ་ག་སེ་དྲན་བྱུང་། ད་རིང་འདྲ་བོ་ཅིག་ལ་ཆ་བཞག་ན་བརྗེད་དཀའ་ལས་ཁག་པོ་ཞིག་རེད་འདུག་བ། ཁ་སང་བསམ་བློ་ཞིག་འཁོར་འཁོར་བྱུང་ཡང་། འོ་དེ་འདྲ་རེད། ད་ཚོགས་དེ་ཡོད་པ་བྱས་ན་མེད་པ་བྱས་ན་གང་ཅི་ན་དགའ་ཡོད་འགྲོ། མི་འཁྲུགས་པའི་བྱ་བ་ཅིག་བྱས་ན་དགའ་མེད་འགྲོ། འཚོ་བ་ཡོད་མ་རེད་བ་ཟེར་དུས་བསམ་བློ་མང་པོ་འཁོར་སོང་། དེ་ཚོ་ཉམས་ལེན་ཡག་པོ་མེད་པའི་སྐད་ཆ་རེད་བ། ཉམས་ལེན་འདི་ལ་འཛིན་པ་ཆེན་པོ་ཞུགས་ནས་དེ་ནི་བའི་ཉམས་ལེན་ཡག་པོ་མེད་པའི་སྐད་ཆ་ལ་དེ་འདྲའི་བསམ་བློ་ལ་འདྲ་མི་འདྲ་འཁོར་གི་ཡོད་རེད། འཁོར་དགོས་ཡ་ཅི་ཡ་རེད་གཅིག་ཟེར་དུས་གཅིག་ད་ང་རང་ཚོ་མི་ལ་ཚོད་མེད་ཙང་ཚོད་ཁྱོན་ནས་མེད་པ་རེད་བ། མི་དཔེ་འཆོལ་ཉོག་བྱས་ནས་དཔེ་མི་ཟིག་གི་དོན་ཆང་ཅི་ལྟར་ར་རོ་རོའི་བར་དུ་འཐུང་། དེ་ནི་འཁྲུག་པ་ཤོར། དེ་འདྲ་བྱེད་ཀྱི་ཡོད་རེད། ད་ཚོགས་ཕུད་ནི་བསྟན་པ་མང་པོ་ཞིག་གི་ལོ་རྒྱུས་ཡོད་རེད། ཚོགས་ཕུད་ནི་དཔེ་ཚོགས་ཅི་ལྟར་ཁྱོན་ནས་ཕུད་མ་དགོས་པ་བྱས་ཡ་དེ་འདྲ་བྱུང་བ་ཡིན་ས་རེད། སྔ་མ་དགོན་པ་ཆེན་པོ་དེ་ཚོ་ལ་ཚོགས་ཁྱོན་ནས་ཕུད་ཆོག་མེད་ཟེར་ཡ་དེ་འདྲ་བྱུང་བ་རེད་ཟེར་གྱི་འདུག་ག་རེ་ཟེར་ན་དེ་རྦད་དེ་ཁོ་རང་རྦད་བསྟན་པ་བཤིག་མཁན་མང་པོ་བྱུང་ཡིན་ས་རེད་བ། ཆང་ཚོད་མེད་འཐུང་འཁྲུག་པ་ཤོར་ཟེར་ཡ་འདྲ་པོ། ཨ་ནི་ཤ་ཅི་ལྟར་ཚོད་མེད་ཟ། སེམས་ཅན་མང་པོ་བསད། དཔེ་མི་སྲིད་བྱས་པའི་སྐད་ཆ་མང་པོ་ཡོད་རེད་ད། ཚོགས་ཕུད་ནས་དེ་ནི་སེམས་ཅན་མང་པོ་བསད་རེད་ཟེར་དེ་འདྲ་གོ་རྒྱུ་ཡོད་རེད། དེ་འདྲ་མང་པོ་བྱས་ཡོང་དུས་ཨ་ནི་བླ་མ་རྣམ་པ་ཐུགས་སུན་ནས་ཚོགས་མཆོད་རྩ་ནས་ཕུལ་མི་ཆོག་ཟེར་ཡ་འདྲ་པོ་དེ་འདྲ་བྱུང་བ་རེད། བྱུང་བའི་སྐད་ཆ་མང་པོ་བཤད་རྒྱུ་འདུག་རེད་བ། ཕྱིས་སུ་ལ་དེ་འདྲ་ཡོད་རེད། ལ་དྭགས་དེ་པ་ལ་ཚོགས་འབུམ་ཟེར་ཡ་དེ་འདྲ་བཏང་གི་འདུག་བ། ཞི་ཁྲོའི་ཚོགས་འབུམ་ཟེར་ཡ་དེ་འདྲ་བཏང་གི་འདུག་བ། ང་སྔ་མོ་སྔ་མོ་ལོ་ཆུང་ཆུང་སྐབས་དེ་པ་རེད། ད་ལྟ་ཏི་རི་ལ་ཚོགས་འབུམ་བཏང་བ་རེད་ཟེར་ཡ་འདྲ་པོ། དེ་འདྲའི་གོ་རྒྱུ་འདུག་ང་ཆུང་ཆུང་སྐབས་དེ་པ་རེད། ང་ལོ་13 14 15་དེ་པ་རེད། ཁྱེད་རང་ཚོ་དེ་སྐྱེ་ག་བ་ག་བ་སྐྱེ་རྒྱུ་ཕར་བཞག་དེ་དུས་ཁྱོད་མཐོང་གོ་ག་བ་རེད། དེ་འདྲའི་ཐག་ཉེ་ས་དེ་པ་ལ་ཨ་ཡོད། ག་བ་ཡིན་ན་ཅིག་ཐག་རིང་པོ་ཞེ་པོ་ཅིག་ལ་བསྡད་ཡོད་རེད་བ། དེ་དུས་དེ་པ་ཚོགས་འབུམ་བཏང་གི་འདུག་སེམས་ཅན་ཚོད་མེད་བསད་ཀྱི་འདུག་བ། སེམས་ཅན་མང་པོ་བསད་ཀྱི་རེད་ཚོགས་འབུམ་ལ། ཤ་དགོས་ཀྱི་རེད་ཟེར་ནས། ཚོགས་འབུམ་ལ་ཤ་དགོས་རེད་ཟེར། དཔེ་གལ་ཆེན་པོ་རེད་ཟེར་ནས། ཧ་ལམ་དེ་འདི་པ་དམར་ཟེར་གྱི་ཅིག་འདུག་བ། དེ་ཚོའི་བཟོ་འདྲ་པོ་རེད་ད། དཔེ་མི་སྲིད་སེམས་ཅན་མང་པོ་བསད་ནས་ཤ་ཁུ་ཡོང་གི་རེད། ཤ་ཅན་དེ་དེ་ཅན་དེ་གང་ཡིན་ཤ་ཅན་ཤ་ཅི་ད་ལ་དྭགས་པའི་འདི་ཟེར་གྱི་རེད། ཤ་ཁོག་ཡིན་ན་ཅིག་ཟེར་གྱི་རེད། ཁོག་ཤ་ཁོག་ཟེར། ཤ་ཁོག་ཁོ་རང་མགོ་དེ་མི་འདུག་མ་གཏོགས་གཞན་ཆ་ཚང་ཡོད་རེད། རྐང་པ་དེ་ཚོ་སུ་གུ་དེ་ཚོ་མི་འདུག་མི་ཤེས། གཞན་ཆ་ཚང་ཡོད་རེད། རྔ་མ་ཅིག་དང་འདི་ཡར་བླངས་ནས་ཅོག་ཙེ་སྒང་བསྒྲིགས་ནས་འོ་དེ་འདྲ་ཟེར་ནས་བསྒྲིགས་ནས་ཚོགས་ཕུལ་གྱི་འདུག་བ། སྐྱུག་བྲོ་པོ་ཞེ་པོ་ཅིག་རེད་འདུག་བ། དེ་བསམ་བློ་བཏང་དུས་ཚང་མ་ཟ་འདོད་རེད། ཟ་འདོད་རེད་མ་གཏོགས་ཅི་གང་མ་རེད། འོ་དེ་འདྲ་བྱས་ནས་དེ་འདྲ་བྱེད་མཁན་གྱི་བསྟན་པ་དེ་མར་ཉམས་འགྲོ་དུས་ཙམ་པ་དེ་ནི་དེ་བླ་མ་རྣམ་པ་བླ་མ་བཟང་པོ་དེ་ཚོ་ཚང་མ་ཐུགས་སུན་འགྲོ་གི་ཡོད་རེད། བྱས་ཙང་དེ་ཚོགས་ཕུལ་ཆོག་གི་མ་རེད་ཟེར་ཡ་འགྲོ། གཅོད་བཏང་ཆོག་གི་མ་རེད་ཟེར་ཡ་འགྲོ། དེ་ནི་གཅོད་བཏང་ན་རྡུང་། དེ་འདྲའི་བྱས་ཚང་མ་ཡོང་གི་ཡོད་རེད། གཞན་དག་ཕར་བཞག་ནས་གསང་སྔགས་དེ་འདྲ་ཅིག་སྔགས་ཀྱི་ཅིག་དེ་འདྲའི་བཏོན་ན་ཡང་དེ་ནི་རྦད་དེ་དགེ་བསྐོས་ཡོང་ནས་རྡུང་གི་རེད་ཟེར་གྱི་འདུག་བ། དཔེ་མི་སྲིད་དེ་འདྲའི་བྱུང་བ་རེད། དཔེ་སྡུག་པོ་བྱུང་བ་རེད། ད་དེ་ག་རེ་ཟེར་དགོས་ཡིན་ཧ་གོ་ཡ་ཡོད་མ་རེད། རེད་བ། རྡུང་ནི་ཡག་པོ་མ་རེད་ཟེར་དགོས་རེད་པས། རྡུང་ནི་ཡག་པོ་རེད་ཟེར་དགོས་རེད་པས། ག་འདྲ་རེད་ད། ཧ་གོ་ཡ་མི་འདུག་བ། གཙོ་བོ་ཆེ་ཤོས་དེ་སོ་སོའི་ཉམས་ལེན་མེད་པ་དེ་ལ་བརྟེན་ནས་ཡོང་དགོས་པ་རེད། དཔེར་ན་ཚོགས་ཤིག་ཕུལ་བ་ཡིན་ན་ཚོགས་དེ་ལ་ཟ་འདོད་ཚོགས་འཁོར་བསྐོར་བ་མ་ཡིན་པ། རེད་པ། རེད་པ། ཟུང་འཇུག་བདེ་བ་ཆེན་པོའི་ཉམས་ལེན་དེ་དེ་དུས་སྒང་ལ་དེ་དངོས་གནས་དྲང་གནས་ཕྱག་རྒྱ་ཆེན་པོའི་སྒང་ལ་མཉམ་པར་བཞག་ནས་ཅིག་ཟས་པའི་སྐབས་ལ་ཡང་ཐབས་ཤེས་གཉིས་འཛོམས་ཅན་ལག་པ་གཉིས་ཀྱིས་དེ་ནི་དཔེ་ཐབས་ཤེས་གཉིས་ཀྱིས་དེ་ནི་ཐབས་དང་ཤེས་རབ་ཟེར་དུས་ཙམ་པ་བདེ་བ་དང་སྟོང་པ་རེད། དེ་འདྲའི་གི་ཉམས་ལེན་གྱི་ཐོག་ལ་བཞག་ནས་དད་པ་དང་དེ་ནི་ཉམས་ལེན་དང་དམ་ཚིག་གི་ཐོག་ནས་བཞག་དགོས་ཀྱི་ཡོད་རེད་པ། དེ་ཚོའི་ཁྱོན་ནས་ཧ་མ་གོ། དེ་གང་ཚོ་གང་བྱུང་མང་བྱུང་ཟ། དེ་དེ་གི་བྱས་ནས་ཡོང་ཡོང་གི་ཡོད་མ་རེད། ད་བྱེད་དུས་སོ་སོ་ཁྱེད་རང་ཚོ་འགྲོ་བ་ཡིན་ན་ཉམས་ལེན་ཤེས་མཁན་རེད་པ། ཉམས་ལེན་ཤེས་དུས་ཙམ་པ་དེའི་བསམ་བློ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་གི་འདུག་ཁྱེད་རང་གཅིག་པུ་མ་རེད། ཁྱེད་རང་ཚོ་གཅིག་པུ་མ། ང་ཡང་དེའི་གྲས་ལ་ཡོད་རེད་པ། ཉམས་ལེན་ད་ངས་ཤེས་ཀྱི་ཡོད་རེད། ཡིན་ན་ཡང་བན་ཚར་ས་སྟོང་མཚམས་མཚམས་ཟ་འདོད་དེ་ཞེ་པོ་སྐྱེ་གི་འདུག་པ། ཅིག་དཔེར་ན་ཅིག་ཅོག་ཙེ་སྒང་དེ་བ་ཅིག་ཤ་འདྲ་པོ་ཟ་དགོས་རེད་པ། ཅིག་དེ་རིང་ཁ་སང་ཅིག་དེ་འདྲ་འདུག་པ། མེ་གི་ཟེར་ཡ་དེ་འདྲ། མེ་གི་གི་ནང་ལ་ཤ་ཡོད་མཁན་དེ་འདྲ། ད་ང་ཤ་མ་ཟ་ཙང་དེ་མེ་གི་ཤ་ཡོད་མཁན་དེ་འདྲ་ཡོད་ན་བསམ་བློ་བཏང་ནས། དེ་སང་ཉིན་ཚེས་པ་10་དེ་ག་དུས་རེད། ཚེས་10་ལ་དེ་ཚོགས་ལ་ཕུལ་བཞག་དགོས་རེད་ཟེར། ཚོགས་ལ་ཕུལ་བཞག་ནས་དེ་དེ་ཟ་དགོས་རེད། དེ་ཞུ་དགོས་རེད་པ། ག་ས་འདི་ཤ་ཡོད་རེད། ཚེས་10་ལ་ཕུལ་བཞག་ད་དེ་འདི་གང་འཚམ་ང་ཚོ་ཟ་ཆོག་གི་རེད་བསམ་པ་འདུག་དེ་འདྲ་སེམས་ཤར་གྱི་འདུག་དངོས་གནས་ཡིན་ད་དྲང་པོ་རེད་པ། དེ་ཚོ་སྡུག་ཅག་ཞེ་པོ་རེད། དེ་འདྲ་ཤར་རྒྱུ་ཡོད་མ་རེད། རེད་པ། འོ་དེའི་སེམས་དེ་ཤར་ན་མ་རུང་བ་རེད། དེ་མི་རུང་བ་རེད། རེད་པ། ཟ་འདོད་ཚོགས་འཁོར་བསྐོར་བ་ཟེར་དེ་རེད་པ། ད་འདི་ཟ་དགོས་ཀྱི་ཡོད་རེད། ངས་འདི་རེད་པ། མེ་གི་འདི་ཞིམ་པོ་ཡོད་རེད། སྙིང་རྗེ་པོ་ཡོད་རེད། རེད་པ། པེ་ཀེ་ཇི་ཅིག་དཔེ་གོང་ཆེན་པོ་ཅིག་ཡག་པོ་ཡོད་རེད། ཡིན་ན་ཡང་ད་འདི་ངས་ཅིག་འདོན་ཡོང་དུས་ཙམ་པ་མིཊ་ཡོད་རེད་ཟེར་གྱི་ཡོད་རེད། རེད་པ། ཝེ་ཇི་ཊེ་རི་ཡན་མ་རེད། འདི་ནོན་ཝེ་ཇི་རེད་ཟེར་བྲིས་ཡོད་རེད། ད་འདི་ཅིག་ཟ་འདོད་ཡོད་རེད། ཟ་སྙིང་འདོད་ཡོད་རེད། ག་འདྲ་ཟ་དགོས་རེད། ད་འདི་ཚེས་པ་10་ག་དུས་རེད། གྲངས་ཀ་བརྒྱབ་ནས་དེ་འདྲ་ཡོང་གི་འདུག་ང་ལ་ཡང་དེ་འདྲ་ཡོང་མྱོང་། ད་ཚེས་པ་10་དེ་ག་དུས་རེད་དེ་རྩིས་འཕྲུལ་བརྒྱབ་དུས་ད་ཚེས་པ་10་དེ་ད་མགྱོགས་པོ་རེད་འདུག་ ཨེ་ཨ་ཡ་ད་ཚེས་པ་10་ཚོགས་མཆོད་ལ་ཕུལ་ཤོག་ཨ། ཚོགས་ལ་ཕུལ་ཡ་ཡིན་ན་རེད་པ། དེ་འདི་ཅི་ངས་གྲྭ་པ་གྲྭ་པ་ཟེར་དགོས་རེད་པ། ད་ཞབས་ཕྱི་སུ་ཡིན་ན་དེ་ལ་དེ་མངགས་ནས་དེ་མ་བརྗེད་ཨ། དེ་ཚོགས་ལ་ཕུལ་དགོས་རེད་ཟེར་ངས་ལབ་མྱོང་། དེ་འདྲ་ད་ཟེར་དུས་དེ་ཚོ་དཔེ་སྡུག་པོ་རེད་འདུག་བ། དེ་ཚོགས་ལ་ཕུལ་དགོས་རེད་ཟེར་ན་ཚོགས་ལ་ཕུལ་ཡག་གི་ཚོགས་བསགས་ཡག་དོན་དག་ལ་བསམ་བློ་བཏང་གི་ཡོད་མ་རེད། ད་ང་རང་ཟ་དགོས་བསམ་གི་ཡོད་རེད། རེད་བ། ཨ་ནི་སང་ཉིན་དེ་ལ་ཚོགས་དངོས་གནས་ཕུལ་དུས་དེ་ལ་ང་བརྗེད་ཚར་རེད། ཡང་ཐུབ་གི་མ་རེད། རེད་བ། མ་གཏོགས་བརྗེད་མ་ཚར་ན་ཨེ་ཁ་སང་ངས་འདི་ག་བ་ཡོད། མེ་གི་ཡག་པོ་འདི་ག་བ་ཡོད། དེ་ཚུར་ཁུར་ཤོག་དེ་ཟེར་ཡ་ཉེན་ཁ་ཡོད་རེད། རེད་བ། འོ་དེ་འདྲས་ཀྱི་བསྟན་པ་ཞེ་པོ་བཤིག་གི་རེད་ད་ངས། ཁྱེད་རང་ཚོ་གཅིག་པུ་མ་རེད། ང་ཡི་དེ་འདྲས་མང་པོ་བྱས་ཡོང་རེད་བ། དེ་འདྲས་བསམ་སྲིད་ཀྱི་རེད་བ། དེ་ཚོའི་གྲས་ཉམས་ལེན་མ་རེད། དེ་ཚོའི་གྲས་དེ་འདྲས་བྱས་ཙང་ཨེ་ཚོགས་མཆོད་ཕུལ་དགོས་མ་རེད། ཕུལ་ན་ཡག་པོ་མི་འདུག་མེད་པ་བྱེད་ཤོག་ཟེར་ཡ་དེ་དེ་རེད་བ། ཚོགས་ཁྱོན་ནས་ཕུལ་མི་དགོས་ཟེར་ཡ་བླ་མ་ཁ་ཤས་མང་པོ་གསུངས་པའི་ལོ་རྒྱུས་ཡོད་རེད། དེ་ཚོ་ཐུགས་ཁག་ཁྱོན་ནས་མི་འདུག་བ། དེ་རེད་བ། དེ་འདྲའི་མེད་པ་ཅིག་དགོས་ཀྱི་ཡོད་རེད། ད་ཚོགས་ལ་དཔེར་ན་ཆ་བཞག་ན་ད་དེ་དང་གཅིག་པ་རེད། ཆང་ཡིན་ན་ད་ག་རེད། ཚོགས་ཆང་ཟེར་མཁན་དེ་ཚོ་དེ་དམ་ཚིག་གི་རྫས་ནི་ཁོ་གཏན་དུ་མ་བསྟེན་ན་མི་རུང་བ་རེད། དེ་བཞིན་ལག་པའི་ནང་ལ་ད་ཌོབ་ཁ་ཤས་ཅིག་ཞུ་རྒྱུ་རེད་མ་གཏོགས་ར་རོ་རོ་འཐུང་བཞག་རྒྱུ་དེ་འདྲ་དཔེ་སྲིད་ཀྱི་མ་རེད་བ། དེ་རེད་བ། ཤ་ཡིན་ན་ཡང་ཁོ་དམ་ཚིག་གི་རྫས་བྱས་ནས་ཁོ་རང་དུམ་བུ་ད་ད་རིང་ཁ་སང་ང་ཚོས་བྱས་པ་འདྲ་བོ། དུམ་ཙེ་གཅིག་དང་གང་ཐུར་མ་ཕྱེད་ཀ་ཙེ་གཅིག་ཐུར་མ་ཕྱེད་ཀྱི་ཕྱེད་ཀ་ཙེ་གཅིག་ཟུར་ཙེ་གཅིག་བྱུང་ན་དེ་འགྲིག་གི་ཡོད་རེད། ད་དེ་ལ་ཨ་ནི་ཞུ་གི་མེད། དེ་ངས་ལེན་མེད། ང་གསོ་སྦྱོང་ཡིན། དེ་ང་དཔེ་ཅིག་ཡིན་པ་ཡིན་པ་དགེ་སློང་ཡིན། དེ་ང་ཕྱི་དྲོ་ཡི་ཁ་ཟས་ཟ་གི་མེད་ཟེར་ཡ་འགྲོ་དེ་འདྲ་མ་ཡིན་པ་ཅིག་དེ་ཚོ་སྤྲད་ག་ག་རྣམ་རྟོག་ཁྱོན་ནས་མ་བྱེད་པ་ག་རེ་སྤྲད་བྱུང་ན་དེ་ཁོ་དམ་ཚིག་གི་རྫས་ཞུ་རྒྱུ་བྱས། དེ་བྱས་དེ་གལ་ཆེན་པོ་རེད་བསམ། ང་དེ་ཡིན་ད་དེ་ངས་ཡང་དེ་ཁྱད་པར་ཅིག་མཐོང་སོང་། ད་དེ་དང་གཅིག་པ་རེད། ད་ཞལ་ཆང་གཅིག་པུ་མ་རེད། ད་དེའི་ནང་དེ་ལ་གཅིག་དཔེར་ན་རེད་པ། ད་གཅིག་ཚོགས་དང་འབྲེལ་བའི་གི་དཔེར་ན་གཅིག་ཚོགས་གླུ་བཏང་ཡ། གླུ་དང་གར་སོགས་གར་དང་གླུ་སོགས་སྤང་བར་བྱ་ཟེར་ཡོད་རེད་པ། ད་ད་རིང་གར་དང་གར་འཁྲབ་ཆོག་མ་རེད་པ། དེ་ནས་གླུ་བཏང་ཆོག་མ་རེད་པ་ཟེར་ན་ཚོགས་གླུ་བཏང་ཆོག་གི་ཡོད་རེད། ཚོགས་གླུ་བཏང་ཆོག་གི་མ་རེད་ཟེར་གོ་རེད། ད་དངོས་གནས་བྱས་ན་མ་རེད། ཚོགས་གླུ་བཏང་ཆོག་གི་ཡོད་རེད། རེད་པ། བདེ་བ་ཆེན་པོའི་ཉམས་ལེན་གྱི་གྲས་སུ་གཏོགས་པའི་ཨ་ནི་གར་བྱས་ཆོག་གི་ཡོད་རེད། དེ་ནས་གླུ་བཏང་ཆོག་གི་ཡོད་རེད། དེ་ཚོའི་གྲས་ཉམས་ལེན་གྱི་ཐོག་ནས་བྱས་ན་བྱེད་ཆོག་གི་ཡོད་རེད། སྐྱིད་འདོད་དང་འཆོར་འདོད་ཀྱི་ཐོག་ནས་བྱས་ན་བྱེད་ཆོག་གི་ཡོད་མ་རེད། ད་དེ་རེད་པ། དེ་གི་ས་མཚམས་དེ་ཆ་ཚང་ཧ་གོ། སོ་སོ་སོ་སོའི་ཉམས་ལེན་གྱི་ཐོག་ནས་ཨ་ནི་ག་པར་སླེབས་ཀྱི་འདུག་དེ་ཚོ་ཡག་པོ་ཞིག་བལྟ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་རེད་འདུག་བ། ཉམས་ལེན་རང་ད་ང་རང་ཚོ་ཚང་མ་རྣལ་འབྱོར་པ་ཡིན་པའི་སྐད་ཆ་རེད་བ། རྣལ་འབྱོར་པ་ཅིག་རྣལ་འབྱོར་པའི་གྲས་འདྲ་པོ་ཅིག་ལ་བསྡད་ནས་རྣལ་འབྱོར་པ་འདྲ་པོ་ག་རོ་ཅིག་ཨེ་ཡོང་ལྟ་གི་ཡོད་རེད། ད་འཇོན་གི་ཡོད་མེད་གང་ཤེས་རེད། རེད་བ། བྱེད་དུས་ཙམ་པ་དེ་ང་རང་ཚོ་རྣལ་འབྱོར་པའི་ཕོ་མོ་རེད་བ། བུ་མོ་ཡིན་ན་རྣལ་འབྱོར་པ་མོ། ཨ་ནི་བུ་ཡིན་ན་རྣལ་འབྱོར་པ་ཕོ། ད་རྣལ་འབྱོར་པ་ཕོ་མོ་གི་གྲས་ལ་བསྡད་པའི་སྐད་ཆ་བྱེད་དུས་ཙམ་པ་དེ་ཚོ་ལ་བསམ་བློ་ཡག་པོ་བཏང་དགོས་རེད་བ། ག་འདྲས་བྱེད་དགོས་ཀྱི་ཡོད་མེད། ཟ་ན་ག་འདྲས་ཅིག་ཟ་དགོས་ཀྱི་ཡོད་མེད། འཐུང་ན་ག་འདྲས་ཅིག་བྱས་ནས་འཐུང་དགོས་ཀྱི་ཡོད་མེད་རེད་བ། འོ་ད་གླུ་བཏང་ན་ག་འདྲས་བྱས་ནས་གླུ་བཏང་དགོས་ཀྱི་ཡོད་མེད། ཞབས་བྲོ་འཁྲབ་ན་ག་འདྲས་བྱས་ནས་འཁྲབ་དགོས། གཏན་དུ་དཔེར་ན་གཏན་ནས་དཔེ་དུ་དཔེ་དུ་ཞབས་བྲོ་འཁྲབ་ཆོག་མ་རེད། གླུ་རྩ་བ་ཉིད་ནས་བཏང་ཆོག་མ་རེད་ཟེར་ཡ་དེ་ང་ཚོ་ལ་དེ་ཡོང་གི་མ་རེད། རེད་བ། འོ་ན་དེ་བཏང་དགོས་ཀྱི་ཡོད། བཏང་དགོས་པའི་གི་ས་མཚམས་ཡོད་རེད། ཉམས་ལེན་གྱི་ས་མཚམས་ཡོད་རེད། དེ་འདྲའི་ལ་གླུ་བཏང་དགོས་པའི་ཞབས་བྲོ་འཁྲབ་དགོས་པ། དཔེར་ན་ང་རང་ཚོ་གི་འགྲོ་བ་ཀུན་སྒྲོལ་ལ་གར་ཟེར་མཁན་ཅིག་དེ་ནས་འཁྲབ་གི་འདུག་བ། འོ་གར་ཟེར་མཁན་ཅིག་འདོན་གི་འདུག་བ། འོ་ད་དེ་ནི་དཔེར་ན་དེ་གར་དེ་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཚིག་ཡོད་རེད། ད་ལྟ་ང་རང་ཚོ་འདོན་བསྡད་ཡ་དེ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཚིག་རེད། ག་རེ་ཡང་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུད་གསང་བ་འདུས་པའི་ནང་གསང་བ་སྙིང་པོའི་ནང་ལ་གསུངས་བཞག་རྒྱུ། རྒྱུད་གསང་བ་འདུས་པའི་ནང་ལ་གསུངས་རྒྱུ། རྒྱུད་དེ་ནི་དུས་འཁོར་གྱི་ནང་ལ་གསུངས་བཞག་རྒྱུ་གི་གར་གྱི་ཚིག་དང་གར་གྱི་གླུ་དང་གར་གྱི་སྟངས་སྟབས་དང་ཆ་ཚང་ཡོད་རེད། ང་ཚོ་དེ་ནང་བཞིན་གྱི་འཇོན་གྱི་ཡོད་མེད་གང་ཤེས་ཏེ། ཡིན་ན་ཡང་ད་ལྟ་བར་དུ་ཆ་ཤས་ཐེབས་ཆག་ཐེབས་ཆག་མ་ནུབ་ཙམ་མ་ནུབ་ཙམ་ཡོད་རེད། དེ་ཚོ་གར་རེད་བ། གར་རེད་བ། བྲོ་རེད་བ། ཆོས་བྲོ་ཟེར་ཡ། མིང་ལ་ཆོས་བྲོ་ཟེར་བཏགས་བཞག་རེད། ཆོས་ཀྱི་གར་ཟེར་ཆོས་ཀྱི་བྲོ་ཟེར་བཏགས་བཞག་དེ་ཚོའི་གྲས་བདེ་བ་ཆེན་པོ་ཉམས་འུར་ཡོང་དུས་ཙམ་པ་དེ་དང་འབྲེལ་ནས་དེ་ནི་བདེ་བ་ཆེན་པོ་དང་འབྲེལ་ནས་དེ་བྱེད་དགོས། ད་དེ་དཔེ་དེ་དགེ་ཚུལ་གྱིས་ཆོག་གི་རེད་དམ་མ་རེད་ཟེར་ན་ཆོག་གི་མ་རེད་བ། དངོས་གནས་བྱས་ན། དངོས་གནས་བྱས་ན་ཆོག་གི་མ་རེད་བ། དགེ་ཚུལ་གྱིས་གླུ་བཏང་ཟེར་ལུགས་སྲོལ་ཡོད་མ་རེད། དགེ་ཚུལ་གྱིས་བྲོ་འཁྲབ་ཟེར་ལུགས་སྲོལ་མེད་པ་རེད། རེད་བ། དེ་ལྟུང་བ་རེད། ཕོག་གི་མ་རེད། ལྟུང་བ་ཕོག་གི་ཡོད་རེད། ཆོག་གི་ཡོད་མ་རེད། དགེ་ཚུལ་ཁོ་རང་གི་ངོས་ནས་བྱས་ན། ཡིན་ན་ཡང་ང་ཚོའི་ཉམས་ལེན་གྱི་ངོས་ནས་དེ་ཆོག་གི་ཡོད་རེད། དེ་བྱེད་དགོས་ཀྱི་ཡོད་རེད། བདེ་བ་ཆེན་པོ་གི་ཉམས་ལེན་གྱི་ངོས་ནས་རེད་བ། བདེ་སྟོང་གི་ཉམས་ལེན་གྱི་ངོས་ནས། གསལ་སྟོང་གི་ཉམས་ལེན་གྱི་ངོས། རིག་སྟོང་གི་ཉམས་ལེན་གྱི་ངོས་ནས་འོ་དེ་བྱེད་དགོས་ཀྱི་ཡོད་རེད། དེ་བྱས་པ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་ཐབས་རེད་བ། དེ་འདྲ་ཡིན་ཙང་ང་འོ་དེ་ཚོའི་གྲས་ དགའ་བཞིན་མགུ་བཞིན་དུ་ཁོ་རང་དེ་ནི་ཉམས་ལེན་ལ་བསམ་ནས་བྱེད་དགོས་ཀྱི་ཡོད་རེད། མ་བྱས་ན་ལྟུང་བ་ཡོང་གི་ཡོད་རེད། རེད་བ། ཡིན་ན་ཡང་དེ་ནི་དེ་བྱས་པའི་ཚེ་ན་རང་དགར་རང་དགའི་རྣམ་རྟོག་གི་དབང་དུ་མ་སོང་བ་ཞིག་དཔེ་མི་སྲིད་གལ་ཆེན་པོ་རེད་དེ། རྣལ་འབྱོར་གྱི་ངང་ནས་བྱེད་དགོས་ཀྱི་ཡོད་རེད། རྣལ་འབྱོར་དེ་རྦད་དེ་གཡུགས་ནས་དེ་ནི་རང་དགའི་རྣམ་རྟོག་གི་རྗེས་སུ་འབྲངས་ནས་ཕྱིན་པ་ཡིན་ན་དེ་ལྟུང་བ་རེད། དེ་རུང་གི་ཡོད་མ་རེད། ད་དེ་རེད། ས་མཚམས་དེ་ཡག་པོ་ཅིག་ཧ་གོ་དགོས་འདུག་བ། རེད་བ། ད་དེ་རེད་བ། ཚོགས་ཟས་པ་ཡིན་ན་གཅིག་པ་རེད། ཚོགས་ཤ་ཟས་པ་ཡིན་ན་གཅིག་པ་རེད། ཚོགས་ཆང་འཐུང་བ་ཡིན་ན་གཅིག་པ་རེད། རེད་བ། གཅིག་པ་གཅིག་རྐྱང་རེད། ཚོགས་གླུ་བཏང་བ་ཡིན་ན་གཅིག་པ་རེད། རེད་བ། གར་འཁྲབ་ན་གཅིག་པ་རེད། རེད་བ། ད་ག་ནང་བཞིན་རེད། ད་ཅིག་གང་ག་རེ་འདུག་ད། ད་གང་ཡིན་ན་ཡང་ཚང་མ་དེ་ནི་ཁོ་རང་གཅིག་གི་ཉམས་ལེན་གྱི་ཐོག་ནས་བྱེད་དགོས་ཡ་ཡོད་པ་ཡིན་དུས། ཀ་ཀའི་ད་ལྟ་ཁ་ལ་སྐར་མ་ཟླ་གཉིས་འདུག་པ་ལྟར་གསུང་ཡ་དེ་རེད་བ། ཁ་ལ་སྐར་མ་ཟླ་གཉིས་འདུག་པ་ལྟ་བུ་གཅིག་དེ་རེ་ཞིག་མ་མངོན་ན་ཡང་ག་ཡེ་བྱེད་ཀྱི་ཡོད་མ་རེད། དཔེར་ན་གསོ་སྦྱོང་གི་སྡོམ་པ་དེ་རེ་ཞིག་མ་མངོན་ནས་དེ་ནི་ཚོགས་རྫས་ཟས་བྱས་པ་ཡིན་ན། ཉམས་ལེན་གྱི་ཐོག་ནས་ཚོགས་རྫས་ཟས་པ་ཡིན་ན་འགྲིག་གི་ཡོད་རེད། ཟ་འདོད་ཀྱི་ཚོགས་རྫས་ཟས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་དེ་རེད་བ། དེའི་རྣམ་དབྱེ་དེ་ཡག་པོ་ཅིག་ཧ་གོ་དགོས་འདུག་བ། ཨོ། ཟ་འདོད་ཀྱི་དེ་མིན་པ་ཅིག་ཉམས་ལེན་གྱི་ངང་ནས་རེད་བ། ཉམས་ལེན་གྱི་ངང་ནས་ཟེར་དུས་བྱུང་ན་ནི་རྦད་དེ་ད་ལྟ་ངས་ཟེར་ཡ་དེ་རེད། བདེ་སྟོང་ཟུང་འཇུག་གི་ད་ཉམས་ལེན་གྱི་ཐོག་ནས་ཕྱག་རྒྱ་ཆེན་པོའི་ངང་ནས་ཟ་དགོས་ཀྱི་ཡོད་རེད། རེད་བ། ཨེ་མ་ཧོ་བདེ་བ་ཆེན་པོ། ཇི་ལྟ་ཇི་ལྟར་ཟ། སྣང་བ་ཐམས་ཅད་སྟོང་པ་ཉིད་དུ་ཟ། ཟེར་ཞུ་བ་དེ་འདྲའི་ནང་བཞིན་བྱས་ནས་ཟ་དགོས་ཀྱི་ཡོད་རེད། ད་དེ་འདྲའི་མ་བྱུང་བ་ཡིན་ན་གཉིས་པ་འགྲོ་བ་དེ་ལ་དེ་ནི་རྩ་རླུང་གི་སྟེང་ནས་ཟ་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོ་ཡིན་ན་དེ་ནི་གཅིག་གིས་ང་རང་ཚོ་ཡིན་ན་ཁམས་བཞུ་བཏུལ་གྱི་ཐོག་ནས་རེད་བ། དེ་ནི་གཏུམ་མོ་ཨ་ཐུང་གི་ནང་ནས་དེ་ནི་མེ་འབར་ནས་དེའི་མེ་དེ་གིས་དེ་ནི་རྦད་དེ་དེ་ནི་གཅིག་ད་བཟའ་བ་ཚོགས་ཀྱི་འཁོར་ལོ་བཞུ་ནས་དེ་ནི་དེ་གིས་བྱས་ནས་ཁ་ལ་མར་འགྲོ་དུས་ཙམ་པ་གཏུམ་མོ་གི་ཉམས་ལེན་གྱིས་དེ་ནི་བཞུ་བཏུལ་བྱས་ནས་ཟ་དགོས་ཀྱི་ཡོད་རེད། རེད་བ། དེ་ལྟ་བུ་བྱས་དེ་ནི་མར་ཁམས་བཞུ་བཏུལ་བྱས་ཡོང་དུས་ཁམས་དཀར་པོ་དེ་མར་བཞུ་བཏུལ་བྱས་ཡོང་བ་དེ་དང་མཉམ་པོ་ལ་ཚོགས་ཀྱི་དེ་ནི་བཟའ་བ་དེ་ཚང་མ་ཁམས། བཏུང་བ་དེ་དག་ཚང་མ་དེ་ནི་ཁམས་དམར་ཆ་དེ་ནི་མེ། འོ་དེ་དང་མཉམ་པོ་སྤྲད་ནས་དེ་ནི་བདེ་སྟོང་གི་ཟུང་འཇུག་དེ་རྩ་རླུང་གི་སྟེང་ནས་ཉམས་ལེན་གྱི་ཐོག་ནས་མར་གཏན་ལ་ཕབ་ནས་དེ་ནི་དེ་འདྲའི་གི་ཐོག་ནས་ཉམས་ལེན་བྱས་ནས་རླུང་ལྟ་བུ་དེ་འདྲ་བསྒོམས་ནས་དེ་ནི་ཉམས་ལེན་བྱས་ན་ཉམས་ལེན་གྱི་ཐོག་ནས་བཞུ་བཏུལ་བྱས་ནས་ཚོགས་དེ་ཟ་དགོས་ཀྱི་ཡོད་རེད། ད་དེ་གཉིས་པ་རེད། དེ་གསུམ་པ་ལ་ཡིན་ན་ཡང་དད་པ་ཕུན་སུམ་ཚོགས་པ་ཅིག་མོས་གུས་ཕུན་སུམ་ཚོགས་པ་ཅིག་གི་ཐོག་ནས་ཟ་ཐུབ་པ་ཡིན་ན་ཡང་ད་དེ་ཡང་འགྲིག་གི་ཡོད་རེད། ཟ་འདོད་གཅིག་པུ་ཟ་འདོད་མ་ཡིན་པ་གི་ད་སྐྱབས་སུ་མཆི། ད་འདི་བྱིན་རླབས་ཡིན་བསམ་པ་ཅིག་བླ་མ་ཡི་དམ་མཁའ་འགྲོ་གི་བྱིན་རླབས་ཡིན་བསམ་པ། ད་འདི་བྱིན་རླབས་མ་ཞུས་ན་ག་ནས་རུང་བསམ་པ་ཅིག་ནི་གཙང་བཙོག་དང་དེ་ནི་ཅིག་ཞིམ་ལོས་དང་བསམ་བློ་མ་བཏང་བར་བྱིན་རླབས་ཀྱི་མཐུ་ནས་ཟས་ན་ད་ཐ་མ་འདྲ་པོ་ཡིན་ན་དེ་ག་ཚོད་ཅིག་ཡིན་ན་དགོས་ཀྱི་ཡོད་རེད། མ་གཏོགས་པས་ད་ཅི་གང་མིན་པའི་ང་རང་ཚོ་ད་ལྟ་ངས་བྱེད་རྒྱུ་འདྲ་པོ་འོ་དེ་ཅིག་འདི་ན་ཤ་ཡོད་རེད། ཞིམ་པོ་ཡོད་རེད། དེ་ད་ཟ་ཆོག་མ་རེད། ད་དེ་ཚོགས་ཅིག་ཕུལ་དུས་ཕུལ་དགོས་རེད། དེ་ནས་ཟ་གི་ཡིན། ད་དེ་འདྲ་བསམ་མྱོང་བན་ཚུར་ས་དོ། ཕྱིས་སུ་ང་དེ་འདྲའི་མང་པོ་སེམས་ལ་བསམ་གྱི་འདུག་ད་མ་རུངས་པའི་བསམ་བློ་ཟེར་དེ་འདྲའི་ཡོང་གི་རེད་བ། འོ་དེ་འདྲའི་མང་པོ་བསམ་མྱོང་། ཤ་ཟ་འདོད་ཀྱི། ང་ཤ་ཟ་ཡ་དགའ་པོ་ཞེ་པོ་རེད་བ། འོ་དེ་འདྲའི་མང་པོ་བྱས་མྱོང་། ད་དེ་ཚོའི་གྲས་བཟོ་འདྲ་པོ་དེ་འདྲའི་བྱེད་རྒྱུ་ཡོད་མ་རེད་ཟེར་ཡ་རེད། ཧ་གོ་སོང་ཨ། ད་ཉམས་ལེན་གང་དང་གང་ལ་ཡིན་ན་དེ་ག་རང་རེད། ཀུན་མཁྱེན་ཆེན་པོས་གསུང་ཡ་དེ་དཔེ་མི་སྲིད་གོ་རྒྱུ་ཆེན་པོ་རེད། ཁ་ལ་སྐར་མ་ཟླ་གཉིས་འདུག་པ་ལྟར་ཟེར། བླང་བ་རིས་གསུམ་རྒྱུད་ལ་དེ་ལྟར་གནས་གསུངས་འདུག་བ། བླང་བ་རིས་གསུམ་ཟེར་ན་སོ་ཐར་དང་བྱང་སེམས་དང་གསང་སྔགས་ཀྱི་སྡོམ་པ། དེའི་སྡོམ་པ་གསུམ་དེ་ལ་བླང་བ་རིས་གསུམ་ཟེར་རེད། བླང་བ་ཟེར་ཡ་དེ་སྡོམ་པ་བླང་བ་དེ་རེད་བ། སྡོམ་པ་བླང་བྱ་རྒྱུ་གི་རིས་ཟེར་ན་ད་མ་འདྲ་བ་འདྲ་བོ་རིགས་གསུམ་ཡོད་རེད་ཟེར། ད་དེ་གསུམ་དེ་བླང་བ་རིས་གསུམ་མི་གཅིག་གི་རྒྱུད་ལ། གང་ཟག་གཅིག་གི་རྒྱུད་ལ་ཉམས་ལེན་གྱི་ནང་ལ་ག་འདྲ་ཟེར་ནས་བླུག་དགོས་རེད་ཟེར་དུས་དེ་འདྲ་བྱས་ནས་བླུག་དགོས་རེད་གསུང་བ་རེད། ཁ་ལ་སྐར་མ་ཟླ་གཉིས་འདུག་པ་ལྟར་དུ་དེ་ནི་ཉམས་ལེན་བྱེད་དགོས་ཀྱི་རེད་གསུང་བ་རེད། གཅིག་གིས་གཅིག་ལ་གནོད་སྐྱེལ་མེད་པ། གནོད་སྐྱེལ་ཡ་ཡོད་མ་རེད། གཅིག་གིས་གཅིག་གི་མ་ལ་བརྙས་བཅོས་བྱས་ནས་དེ་ནི་ད་གཡུག་ཤ་ཤོད་ཡ་ཟེར་རེད་པ། དཔེར་ན་ད་གསང་སྔགས་ཀྱི་ཉམས་ལེན་བྱེད་དུས་ཙམ་པ་མདོ་ཕྱོགས་དེ་རྦད་དེ་གཡུག་ནས་རེད་པ། ནི་གང་བྱུང་མང་བྱུང་བྱེད་བྱ་རྒྱུ་འདྲ་པོ་དེ་འདྲ་མ་རེད། ཡིན་ན་ཡང་དེ་ནི་དེ་ཁོ་རང་ད་དེ་ལ་དཔེ་ང་རང་ཚོ་ཨིན་ཇི་ནང་ལ་སྐད་ཆ་བཤད་ན་སི་ཀིལ་ཕུལ་ཟེར་གྱི་འདུག་བ། སི་ཀིལ་ཕུལ་འདྲ་པོ་དཔེ་གཟབ་གཟབ་ཞེ་པོ་ཅིག་བྱས་ནས་བེ་ལེན་སི་ཡག་པོ་ཅིག་འགྲོ་བ་བྱས་ནས་ཚང་མ་ཉམས་ལེན་གྱི་ཐོག་ལ་བཀྲི་ཐུབ་པ་ཅིག་ད་འདི་དགོས་ཀྱི་ཡོད་ས་རེད། ད་དེ་རེད། ཨོཾ་ཨ་མོ་གྷ་ཤི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུ་ཏུ་ས་ཏུ་ས་མ་བི་བུ་ཀ་ཏ་མེ་ཏ་ཏ་ར་ཏ་ར། ཏ་ཏ་ཏ་ཏ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ། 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 ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། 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 སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། སོ་དྷ་ཀ་མ་བི་བྷུ་ཀ་ད་མ། ཏ་ར་ཏ་ར་ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཏ་ར་ཏ་ར་ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཏ་ར་ཏ་ར་ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ། ཏ་ར་ཏ་ར་ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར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 ་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཏ་ར་ཏ་ར་ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། སོ་དྷ་ཀ་མ་བི་བྷུ་ཀ་ད་མ། ཏ་ར་ཏ་ར་ས་མནྟ། ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། སོ་དྷ་ཀ་མ་བི་བྷུ་ཀ་ད་མ། ཏ་ར་ཏ་ར་ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར། ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ། མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཏ་ར་ཏ་ར་ས་མནྟ་ཨ་བ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར། བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སོ་དྷ་ཀ་མ་བི་བྷུ་ཀ་ད་མ།